ཚོ་ལཱལ་ཀི་ལ་གི་ཕྱག་རོགས་བདེ་ལེགས་ཉི་མ་ལགས་དེ་པྲ་དྷཱན་རེད། ཨ་ནི་བསྟན་འཛིན་ཌེ་ནིས་ལགས་དེ་པྲ་དྷཱན་རེད། བཀྲ་ཤིས་བདེ་ལེགས། རྡོ་རྗེ་བཀྲ་ཤིས་ལགས་རེད། རྡོ་རྗེ་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ཨ་ཅག་ཚེ་རིང་མཚོ་མོ་ལགས་ཡོད་རེད། ང་ཚོ་དེང་སང་སྤུ་གུ་འདི་ཚོ་ལ་གོ་སྐབས་ཡག་པོ་རག་གོ། སློབ་གྲྭ་ཡག་པོ། སློབ་སྦྱོང་བྱེད་ས་ཡག་པོ། ད་དེ་འདྲའི་སྦྱང་ཡ་རག་དུས་ཙམ་པ་དོལ་ད་མི་ལ། དེ་འོ་ནོ་ཙན་སང་ད་ནི་སྐད་ཆ་དང་པོ་རང་ས་ཆ་ག་བ་ཡིན། ཨག་ར་ད་ནི་འདི་ལས་འདུག་ད། ཨག་ར་འདྲེ། ཡ། དེ་འོ་ར། ཉི་མ་དྲུག་འགྲོ་བ་ད་མ་ཐོན་ན་མིན། ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel, ཨ་མ་བསྟན་བཟང་vlog། ཨ་མ་བསྟན་བཟང་ད་ད་ལྟ་ཨ་ནི་དེ་རིང་ཏ་རིག་10་རེད་བ། དེ་རིང་ཏ་རིག་10་གི་ཨ་ནི་ད་ཆུ་ཚོད་12་དང་ཕྱེད་ཀ་ལྷག་ཟིན་ཚར་ཤག་ད་འདུག་ཟེར་ངས་རུམ་ཁོ་རང་ནང་ལྷག་སྟོ་བྱས་ནས་ར་བི་ཌི་ཡོ་ཨེ་ཌི་ཊིང་བྱས་ནས་བྱས་ནས་ཞོགས་ཀས་ཝའི་ཕའི་དེ་སྐྱོ་བོ་འདུག་ར། ཨ་ནི་དེ་གི་ད་ལས་ཀ་ག་ལ་གང་འཚམ་ཅིག་ཚར་སོང་། ད་ང་ངའི་བུ་བུ་མོ་ཨ་ནི་ང་ཚོ་གསུམ་མོ་གསུམ་ལྡན་འདུག་བྱས་ནས་ད་བྷ་རན་ཆི་ཟ་ག་འགྲོ་ཡ་ར། ཞོགས་ཇ་དེ་བས་ཕྱི་དྲགས་ཚར་སོང་། ད་བྷ་རན་ཆི་ཟ་ག་འགྲོ་ཡ། ཨ་ནི་ཁ་ལག་དེ་རིང་ག་པར་ཟ་ག་འགྲོ་ཡ་ལབ་ན་བིག་ཨེ་པལ་ལ་ཟ་ག་འགྲོ་ཡ་ཡིན། རྒྱུ་མ་དང་ཨ་ནི་ཀི་མ་ཐུག་པ་དེ་ཚོ་དཔེ་ཞིམ་པོ་ཡོད། ང་ངོ་མ་ངོ་མ་ཟ་མྱོང་ར། དེ་ཊེ་སི་ཊི་དེ་ད་འདོད་དེ་དེ་བཞིན་ཅེ་ལི་ག་ལག་ཅེ་ལ་ཨར་ཙ་ཏྲ་སྐྱོ་འདྲི། ཨ་ནི་འོ་དེ་འགྲོ་ཡ་ཡིན། འདི་ནས་ང་ཚོ་ཨ་ནི་དེ་རིང་ག་རེ་སྟོན་ཡིན་ལབ་ན། ག་རེ་ཟ་ཕ་གི་ལ་ད་ང་ཚོ་ད་ལྟ་ཞག་རྩི། ད་དེང་སང་ཕྱིས་སུ་སྤུ་གུ་དེ་ཚོ་དང་མི་མང་ཆེ་ཞག་རྩི་དེ་ནི་སེ་ཊ་ཕིལ་བྱས་ནས་ཨ་ནི་བྱུག་འདུག་བ། ད་དེ་བྱུག་ས་གི་མེན་ཧོལ་སེལ་ཅིག་ཡོད་ར། བཙོང་ས་དེ་ག་བ་ཡོད་མེད་ངས་སྟོན་གོ། ང་ཚོ་ད་ལྟ་མང་ཆེ་པན་ཇབ་བ་སི་ཏི་ནས་ཉོ་གོ་ར། པན་ཇབ་བ་སི་ཏི་ནས་འདི་སྐད་ཆུང་སི་འདི་མ། པན་ཇབ་བ་སི་ཏི་ནས་ཉོ་དུས་ཙམ་པ་ལ་ཁོང་ཚོ་གི་པི་རིན་ཊི་རེ་ཊི་ནི་ཏིས་ཅིག་མ་གོང་བཅག་གི་དང་འདི་ལས་པད་གོ་ར་གོང་ཆུང་བ་བཙོང་ས། ཨ་ནི་ད་དེ་རིང་འདི་ཨ་ནི་བི་ལོག་འདི་ག་རེ་ལབ་ན། ཅ་ལག་བཙོང་ས་ཅིག་ཡོད་ར། ཁེའུ་ཁེའུ་བཙོང་ས་འདི་འདུག་ཕྱིན་སྟོན་ཡ་ཡིན། ཨ་ནི་ངས་ཁྱེད་སྟོན་སྟོན་བྱེད་གོ་ལོ། ཨ་ནི་འགྲོ་སྟངས་དེ་འདི་ནས་ལས་ལོག་པས་རེད། འགྲོ་སྟངས་འདི་ཚོ་ངས་ག་ལེ་ག་ལེ་ཏིག་རྡོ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 ག་ཅིག་ཤེས་ཡོད། ཨོ་ད་བིག་ཨེ་པལ་སླེབས་སོང་། བིག་ཨེ་པལ་བིག་ཨེ་པལ། ཨོ་ལགས་སོ། ཀི་མ་ཐུག་པ། རྒྱུ་མ་ཞིམ་པོ་འདུག་Oh, thank you. འདི་མ་རེད། འདི་མ་རེད། རྡོ་རིང་ཅིག་རེད། ཨ་ལས་གྲུ་བཞི་དང་ཧོ་ག་ཙན་པོ། འོ་ཚོ་ནི། སྔོན་པོ་ཚ་བོ་ཚོ་ད་ཚོ་ནི་སོ་སོ་ནི་རྒྱབ་ཡ། ཡ་སུབ། མོ་སུ་ནི་ག་ལེ་ག་ལེ་ས་ལ་སུ་ལག་པ་ཚིག་སུ་མི་འགྲོ་ཞུ་དེ། ཡ་ད་ང་ཚོ་ཞོགས་ཇ་ལག་ར་ཅན་དེ་ཞག་བྷ་རན་ཆི་ཟ་ཚར་ཡིན་པ་ད། ད་ཐོན་འགྲོ་གི་ཡོད་ད་ལོ། སྨོན་ལམ་ཊའུན་གྱི་ཟ་ཁང་ལ་བེ་བི་ཛི་སྨོན་ལམ་ཊའུན་མི་འདུག་སྨོན་ལམ་ཊའུན་གྱི་ཟ་ཁང་བེ་ཕུལ་ཁ་རའུ་ཌི་རེད་འདུག་ད། ཡ་ད་ང་ཚོ་འདུག་སེ་བྱས་ནས་ཐོན་འགྲོ་ཡ་ཡིན། ད་རིང་འདི་ནས་མར་སྐྱོང་ཁྱེད་ཚོ། ད་དེ་རིང་ཉི་མ་ཤར་ཤག་དཀོན་མཆོག་ཨོ་ཧོ། དེ་རིང་ཉི་མ་སྐྱིད་པོ་ཤར་འདུག་ད་དེ། ལས། ཉི་མ་ཤར་ཤག་ད་དེ་རིང་ཉི་མ་ཤར་ད། ཉི་མ་དྲུག་པ་ཉི་མ་བདུན་པ་དེ་ལ་དེ་ཉི་མ་ཤར་འདུག་ད། ཉི་མ་ཤར། དེ་རིང་ཉི་མ་དྲུག་རེད། ད་དེ། ད་དེ་ཕྱི་ལོགས་ད་ད་ལྟ་སྐད་རྒྱག་རོགས་ད་དེ་ད། སྐད་རྒྱག་རོགས་ང་ཚོ། ང་ཚོ་དེ་ནས་ཤར་རྒྱག་ག་འགྲོ་རེད། ད་ཚ་འདི་ན་འགྲོ་ར། འདི་ན་འགྲོ། འདི་རིག་ཤ་ན་འགྲོ། རིག་ཤ་ན་འགྲོ་ག་རིག་ཤ་ན་འགྲོ་ད། ག་ན་འགྲོ་ག་ཡང་ང་རྒྱབ་བསྡད་ད། རྒྱབ་བསྡད་འདི་ན་འགྲོ། Metro station. U-turn ཚར་པ་तक कितना है? ए, नहीं जाए, रिक्शा जाएगा, अच्छा है हमको। नहीं जाते। འདི་གཞན་པ་འགྲོ་ཡ། འདི་ནང་དུ་མི། རིག་ཤ་जाते विधानसभा। हाँ, विधानसभा जाना। विधानसभा འགྲོ་ཡ། འགྲོ་ཡ་མིན་ས་ཉི་འབུམ་གྱི། ཨོ་ཊོ་ནང་འགྲོ་འོ་ཚང་མ། ང་ཚོ་ཨོ་ཊོ་ནང་ཞོན་ཡིན། ཨ་ནི་ཊི་བེ་ཊན་མར་ཀེཊ་བར་དུ་འགྲོ། ལལ་ཀི་ལ་སླེབས་འགྲོ་འདུག་ལལ་ཀི་ལ། ད་དེ་བོད་པ་མར་ཀེཊ་ནང་ལོགས་སླེབས་ཚར་ཡིན་ར། इधर इधर दोनों बच्चा को देना। ད་ང་དེ་སླེབས་ཚར་ཡིན་དེ། ནས་ཨ་ཅེ་སྒྲོལ་མ། ད་དེ་ལ་ཁྱོན་བསྡོམས་ར་བོད་པ་ཚོང་ཁང་ལ་འོ་ར་ད་བོད་པ་ད་ཚང་མ་མིག་སི་རེད། དེ་ལ་ཚོང་ཁང་ག་ཚོད་ལབ་ན་138། ཁྲོམ་ས་138། ངས་ད་ལྟ་ཁྱེད་རང་ཚོ་ལ་ཏིས་ཅིག་ཏིས་ཅིག་སྟོན་འོ་ར། ད་ང་ད་ལྟ་ཨ་ཅག་གི་ཇ་ཅིག་ང་ཇ་ཅིག་བཏུང་། འདི་ནས་མར་སྟོན་འོ་ངས་ཁྱེད་རང་ཚོ། ཕིག་སི་རེཊ་རེད་འདུག་ད་ཕིག་སི་རེཊ། ད་དེ་བཞི་པ་རང་ཚོ་ཡིན། ང་ཚོ་གསུམ་དེ་ལ་བསྡད་དེ་ངས་ཁྱེད་རང་ཚོ་ཆེད་ལ་སྟོན་ཆོག་ར། ཨེ་བུ་མོ། ཁྱེད་རང་མིང་ལ་ག་རེ་རེད། ཁྱེད་རང་ག་བ་བཞུགས་ཀྱི་ཡོད། ཁྱེད་རང་ཕ་ཡུལ་ག་ནས་ཡིན་ན། ག་ནས་ཡིན་ན། ཕ་ཡུལ་ག་ནས་ཡིན་ན། གསུང་དང་། གསུང་དང་། ཨེ་བུ་མོ། ཚུར་ལ་སྤྱན་ཅིག་གཟིགས་རོགས་གནང་། ངེད་ཀྱི་སེམས་པ་ཁྱེད་ལ་ཤོར་སོང་། ཁྱེད་ཀྱི་ལན་གཅིག་ང་ལ་གསན་དང་། ང་ལ་གསན་དང་། ལན་གཅིག་ང་ལ་གསན་ ད་ལྟ་ཇ་ཅིག་བཏུང་འདུག་ཨ་ཅག་ཇ་ང་ས་ཇ་ཞིག་བཏུང་འདུག་ཇ་ཅིག་བཏུང་། ཨ་ནི་དེ་ནས་མར་ཁྲོམ་ས་དེ་ཅིག་ཐོན་དགོས་ལོ། ཁྲོམ་ས་138་འདུག Oh my God ཁྲོམ་ས་མང་ང་ལ། ཨོ་ད་ངས་ཡ་ཡ་སྟོན་སྟོན་ཅིག་ད་འདུག་སེ་བྱས་ནས་མར་ཀེཊ་སྟོན་དགོས་ལོ། ཁྱེད་ཚོ་ད་ཉིན་ལོ་ང་མར་ཀེཊ་ཐེངས་མ་གར་ཚོང་ཁང་གཅིག་གཉིས་ཤིག་མ་ཞིག་སྟོན་ཡ་ར་མ་ད་རེས་ངས་ཆ་ཚང་འགྲོ་ཞིག་སྟོན་དགོས། ན་ཨ་ཅེ་སྒྲོལ་མ་རྒྱ་ནི་འདུག་སེ་བྱས་ནས་རོགས་པ་བྱེད་ཀྱི་རེད། ན་ཨ་ཅེ་སྒྲོལ་མ་ཁོ་རང་དེ་ག་བྱས་ནི་བར་ཐང་ཅིག་རེད། ཡ་འདི་ཕྱིན་སྟོན་བཞག་ར། འདི་ཕྱིན། ཚོང་ཁང་338་ཡོད་རེད་ས། ག་ལེ་ག་ལེ་འགྲོ་ཡ་འདའ་བྱེད་ཀྱི་མགྱོགས་ཤིག་འགྲོ་འདའ་ཞིག་ཁོ་རང་ཚོང་མགྱོགས་པ་རེད་ནི། ཁྲོམ་ས་སྟོན་ཡང་འདི་ནས་ཁྱེད་རང་ཚོ་ངོ་ཤེས་པ་འདུག་ན་ཡང་ལབ་ས། སྐད་རྒྱབ་མ་ཤེས། བཀྲ་ཤིས་བདེ་ལེགས། ལས་ངན་སློབ་གྲྭ་གཅིག་པ་རེད། ཨ་རེད། ཨ་ཅེ་སློབ་གྲྭ་གཅིག་པ་རེད། སློབ་གྲྭ་ག་བ་རེད། ཤེས་ག་རེ་པོ་ད། ཨ་ཡིན་ཅེ། སོ་སོ་སློབ་གྲྭ་གཅིག་པ་ཡིན་འདྲེ་མཉམ་དུ་ཁྱེད་ན་སྐྱིད་པོ་ད་ཡ། ཤེས་ཏེ་ཤིམ་ལ་ག་རེ་པོ་ད། ཤོལ་ཚོང་ཁང་དུ་དེ། ཤོལ། བོད་རུ་ཚོང་ཡ་མི་འདུག་ཟེར་ཤེས་ར། ཨོ་ད་སྤུ་སོབ་སོབ་དེ་སྙིང་རྗེ་མོ་ཞིག वैसे मेरे को थोड़ा सा सही लग रहा है। ཁྲོ་ཐོ་ཆེ་ཞིག་ཡང་དེ། ད་འདི་ང་ཚོ་གི་པ་སངས་ར་ནི་ལས་དེ་རེད་ད། ओ हेलो। ཨ་ཅེ་ད། ठीक है। हाँ, ठीक है। अच्छा, अच्छा। कैसे? अभी, अभी। अच्छा। हमारा ब्लॉगर बन गया है। ब्लॉगर बन गया, རང་ཅག་གོ། ཇ་བཏུང་ཡི་ད་ལྟ་རང་མོ་རང་ཅག་ཞིག་གས་མི་འདུག་མོ་ནི། क्या खाते हो ले जा ब्रेकफास्ट में ला चला। དུས་ལ་བ། ཁྱོད་བུ་ཆུང་ཡོད་མ་རེད། ཁྱོད་བུ་ཆུང་ཡོད་རེད། ཨ་ལེ་ཡ་ཡ། ཨོ་ཁེ། ཡ། ངོ་ཤེས་པ་དེ་འདྲ་ཐུག་ཡ་འདུག་ཨ་དེ། ད་དེ། ཇ་ཀོཊ། ཀ་སི་ཊ་མར་མི་འདི་མི་འདུག་བ་གོ་ཏོ་ལ་ལ་མཐོང་ཡ་འདུག་ཡིན་ཆེ་འདི་ལང་མ་རེད། མཐོང་མེད་ར་བ་ནི་འདི་འདུག་གོ་ད། ཨ་དུ་འདི་ལ་ལྟ་གོ་ར་འདི་འདུག་ཨོ་རེད་རེད་ད། ཨ་མ། ཤོལ་ཤོལ་ཨ་མ་ཤོལ་ག་ཅི་སྙིང་རྗེ་མོ་འདུག་ད། ཡོད་ཆིམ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 ་འདྲ་བོ། ཤོལ་བཙོང་མཁན་ཅིག་རེད། ལེ་ལོ་ཡོད་ས་ད་ཅ་ལག་ཡང་པོ་རོ། པབ་དེའུ་ད། རེད། སྒོ་གཉིས་ཡོད་ས་རེད། མ་རོ་ཨ་ལེ་ད་གིན་དོན་འཛུལ་ས་དེ་རང་ཅག་དང་། ཨ་ལེ། ད་གོ་ལེ་རང་ད་འདི་ན་འཛུལ་རང་ལེ་ཆུ་འཛུལ། ཨ་ལེ། ཡ་ད་དེ། དེ་མོ་ད་གི་ར་ཐུག་སོང་ང་ཕ་གི་ཕྱི་ལོགས་ལ། ད་གི་ར་ཕྱི་ལོགས་ཐུག་སོང་། ཨ་མ། ཚེ་ཕུན་ཡོད་མ་རེད་དེ་ལ། ཚེ་ཕུན་ཕ་ཚོ་དེ་ལ་ཡོད། ལེ་ལེ། ཨེ་ཀོޓ། ད་འདི་ག་ལི་འདི་དེ་ཚང་མ་ཚ་བོ་འགྲོ་ཞིག་འདུག་ད། ད་འདི་ག་ལི་འདི་པ་ཐན་ག་ལི་རེད། ཨ་ལེ། པ་ཐན་ཚང་མ་ཡིན་འདི་རྐྱང་ངས་བསྡམས་ཟེར་ར། འདི་པ་ཡིན་ཟེར། རེད་རེད། པ་སངས་སྒྲོལ་མ་ཀེ་ལང་རེད། ཀེ་ལང་ནས། ཀེ་ལང་ནས་རེད། ཨ་ལེ། གཅིག་པར་ད་ང་ཚོ། ཧི་མ་ཅལ། ཧི་མ་ཅལ་ལི། ག་ལ་རེད་འདི་ལ་འདི་ལ་མ་རེད། ཀ་ཤི་མི་རི། བཀྲ་ཤིས་བདེ་ལེགས། ཨ་བུ་བ་གར། གཅིག་འདི་རེད། ཨོ་ཨ་ཅེ་སྒྲོལ་མ་ཁྲོམ་ས་གསུམ་ཡོད་རེད་ད། བུ་མོ་སྙིང་རྗེ་མོ་དེ་འདྲ་འདུག་ད། སེལ་སི་སྙིང་རྗེ་མོ་དེ་འདྲ། སེལ་སི་མ་རེད་བུ་མོ་འདི་རེད་ད། དགའ་བོ་ད། སུ་གི། ཨ་བུ་གི། ཨ་བུ་སུ། ངའི་བུ། ད་ཚུར་མོ་ཨ་ཅག་གི་ཚོང་ཁང་ཡང་དེ། ད་ནི། बहुत पुरानी मार्केट है। འདི་དངོས་གནས་འདི་ག་ལི་འདི་ཡང་ཚང་མ་ཚ་བོ་འདུག་ད་དེ་ལྟ། ག་ལི་པར་དང་ག་ལི་རོ་ཡ་ད་འདི་ག་ལི་པར་དང་ག་ལི་ཡིན་རོ། པར་དང་འདི་ག་ལི། ག་ལི་ཚང་ཁ་ཚ་བོ། ག་ལི་ཚང་ཁ་ཚ་བོ། སོ་ཕྱིན་བསྡད་འདུག་ད་ནི། འདི། ཕིག་སི་རེཊ་ར། རེད། Fix rate, no bargaining. Rate, no bargaining. ཨོ་ཀེ། ཀམ་པལ་བཙོང་མཁན། ཀམ་བལ་རེད། ང་ཚོ་ཀམ་བལ་ཀམ་བལ་བཙོང་ཡ། ཀམ་བལ། ཀམ་བལ་བཙོང་ཡ་དེ་རིང་མ་གཏོང་། ལབ་ས་དོ་རེད། ཨོ་ཀེ། ཨ་མ་འདི་སྙིང་རྗེ་ལུང་ཆུ། འདི་རེ་ཌི་མེཌ་རེ་ཌི་མེཌ། རེ་ཌི་མེཌ། འདི་ག་འདྲའི་སྙིང་རྗེ་མོ་བཞག་ཤི་སེ་ཊིང་འདི་ཚོ། རྒྱ་གར་རྒྱལ་ཡོངས་ནང་ལ། རྒྱ་གར་རྒྱལ་ཡོངས་ནང་ལ་ཨ་ནི་མར་ཀེཊ་ཐེངས་མ་དང་ཤོས་འདི་ལ། དང་པོ་དེ་དེ་ནས་འགོ་ཚུགས་དང་པོ་དེ་དེ་ནས་འགོ་ཚུགས་རེད་ལ། དེ་ནས་བྱས་ན་ག་ལེ་ག་ལེ་ག་ལེ་ནི་གོ་ག་ས་ གོ་ག་ས་འགྲོ་རེད། ཇེ་པུར། ཨ་ཇི་མེར། ས་ར་ཇི་སྟན། བི་ཧར། གོ་ག་ས་ཆང་འགྲོ་ལ། ཡ་ད་དེ། དེ། དུ་བ་དེ་མཐོང་ཡ་ད། ཡ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཅོ་ཅོ། ད་དེ་རེད་བ། ཁ་ཆོ་དེ་ཐང་ཀ་ཏེ་དོ། འདི་ཐང་ཀ་ཏེ་དོ། འདི་འདི་རང་ང་ཚོ་ཁ་ས་དེ་པ་ཏན་ག་ལི། འདི་པ་ཏན་རེད། པ་ཏན་ག་ལི་གཉིས་དེ་པ་ཏན་ག་ལི་ལ་འོ་ད། ད་ང་དེ་ས་དོ་ཁོང་ལ། འདི་སུ་སི་ག་ལི་ལ། ད་སྙིང་རྗེ་ཅིག་ཤི། འདི་དེ་ནོ་འགྲོ་ཅེ་དོ། དེ་འདྲ་ཞིག་གི་འདི། རེད། འདི་སྙིང་རྗེ་མོ་ཟེར་ཏེ་ཇ་ཀེ་ཊ་ནོ་འགྲོ་ཅེ་དོ། ཇ་ཀེ་ཊ། འདི། ཁྲོམ་ས་དེ་དིང་ཚ་བོ་ཡོད་ད། ཅ་ལག་འདྲ་མིན་སྣ་ཚོགས་ཡོད་ཡང་དེ་ལ། ཨ་མ་དེ་དེ་དངོས་གནས་ཨ་ལས་འདི་ཚང་མ་ལེ་དར་དང་འདྲ་མི་འདྲ་འདུག་ཨ། འདི་མིག་སི་ཨབ་ཡོད་མིག་སི་ཨབ། ཨ་མིག་སི། ཇ་ཀེ་ཊ་ཧུ་ཌི་ཕུ་ཌི་མང་པོ་ཡོད། ཧུ་ཌི་མི་འདུག་ཧུ་ཌི་རོ། ཧུ་ཌི་ཇ་ནི་ཞེ་མ་ནི། ཧུ་ཌི་ཕུ་ཌི། ཕུ་ཌི་ལ་ཡ་ག་ལི་མ་ནི་མ་ཁ་ལི། ཁ་ཁྱོ་མ་རོ་ཡང་དེ། ཨུལ་ཊ་ཕུལ་ཊ་མ་སུ་མ་དེ། སྙིང་རྗེ་མོ་དེ་ད་ད། འདི་སུཊ་རེད་སུཊ། ཀ་རན་ཅི་སུཊ། ཀ་རན་ཅི། ཨ་ཡོ། ཡ་ད་འདི་ག་རེ། འདི་ག་མ་རེད་རེ་ཌི་མེཌ་ཚོང་ཁང་། ད་རེ་ཌི་མེཌ། དེ་འདྲ་ཞིག་རེད་རེད་ད་ག་མ་རེད་ད་རང་། ཁོང་ཚོ་ཚོང་ཞེ་དྲག་མེད་ནས་གལ་དེ་ཡོད་མ་རེད་ད་ལ། ཕོན་ལྟ་དེ་དུས་ཚོད་ཏིས་ཏོ། སི་གཟའ་ཉི་མ་འཚང་ཁ་ཡོད་ཡོད་འདུག་ལ། གཟའ་ཉི་རེད་གཟའ་ཉི་མ་ར་དེ་གཟའ་སྤེན་པ་སྔོན་ཆད་དེ་རིང་འཚང་ཁ་དགོས་མི་འདུག་ཨ་དེ་རིང་འཚང་ཁ། ག་ཡིན་ན་ང་ག་འགྲོ་ར་འཚང་ཁ་མི་འདང་གོ་ཨག་ར་འགྲོ་མི་མི་འདུག་དེ་རིང་དེ་ལས་ར་མི་འགྲོ་འགྲོ་བ་ཚོར་ག་སླེབས་ད། རེད་ད་དེ་འདྲ་རེད། དེ་སྤུ་སོ་སོ་སྐད་རྒྱག་གི་རྒྱག་གི་འགྲོ་གི་ར་ནི་ཡོང་མ། ང་སྐད་རྒྱག་མེད་ད་ང་ཁ་ཙུམ་ཙུམ་འགྲོ་ཡ་དེ་དེ་དེ། དེ་ཚེ་ཕུན་ཚོགས་དེ་དོ་དེ། ཚེ་ཕུན་ལགས་ཚེ་རིང་ཕུན་ཚོགས་ཚེ་ཕུན་ཚོགས་ལགས། དེ་འོ་ནོ་ཙན་སང་ད་ནི་སྐད་ཆ་དང་པོ་རང་ས་ཆ་ག་བ་ཡིན་ཨག་ར་ད་ནི་འདི་སླེབས་འདུག་ད། ཨག་ར་འགྲོ་ཡ། དེ་འོ་ར། ཉི་མ་དྲུག་འགྲོ་ད་མ་དེ་ནི་ཝིན་ཊར། Long time. Long time. འགྲོ་སུ་ཡོང་ད་ནི་ཁྱོད། ཁོ་ཨ་རེ་བི་ཌིའོ་ཁོ་ར་ཁོ་ར་བི་ཌིའོ་ལ་བི་ཌིའོ། ང་ར་དེ་བི་ཌིའོ་ བཟོས་ཏེ་དང་པོ་བླུགས་སི་ཨེམ་ཊི་ག་ཅིག་ཅིག་བླུགས་འདུག་བསམ་བླུགས་ཡོད་ཨ། ཨེམ་ཊི་ག་གཏོར་ཡ་པོར་ཡ་དང་བླུགས་ཡོད་ཀྱི་རེད་པ་ག་ག་ཅིག་བླུགས་བཞག་དགོས་ཀྱི། ང་དེ་བི་ཌིའོ་དེ། འདུག་ཆ་ལག་ངའི་བི་ཌིའོ་དེ་བི་ཌིའོ་ དང་པོ་ག་རེ་མ་གཏོར་མཁན་མ་ལས་ངན་ལ་རོ། ང་རང་ཚོ་ཡུ་ཊུབ་པར་དང་རྒྱ་གར་ཡུ་ཊུབ་པར་ འོ་དེ་གི་གཏོར་ཞིག་དང་ཚང་མ། ང་ནི་ཨེ་འདྲས་ཆེ་འགོ་ཚུགས་མེད། དེ་འོ་ར། ཨ་ནི་དེ་འོ། ལཱལ་ཀི་ལ་གི་མར་ཀེཊ་གི་དེ་བྱས་ཡོད་རོ་བསམ་ད་ཉི་མ་ལཱལ་ཀི་ལ་མར་ཀེཊ་ན་ནོན་རོ་ད་དེ། དེ་ནས་ཁྱེད་ད་ལྟ་བར་དུ་དེ་ག་རང་འགྲོ་གི་ཨ་ནི། སེམས་པ་སྐྱོ་གི་འདུག་ལབ་ར། རེད། ད་དེ་ལས་ཁོ་རང་ངས་འདི་ན་ཨིན་སི་ཊ་ན་ཡང་གཏོང་གི་འདུག་ད། ནས་པང་གདན་སྙིང་རྗེ་མོ་དེ་རེད། ཨ་ཅག་ཡུ་ཊུབ་ནང་ལོགས་ལ་གཏོང་གི་འདུག་ཨོ་ཡིན། ཨ་ཅག་ཡང་སབ་སི་ཀ་རའི་བར་ཅིག་རེད་ད་ཡང་། རེད། ཨ་ཡ་ཐུགས་རྗེ་གནང་ཐུགས་རྗེ་གནང་། ངས་ཁོ་རང་དཔེ་ཡིན་མདོག་འདུག་ད་ངས་ཁོ་རང་བོད་གཞས་དེ་ཚོ་ཡག་ག་འཁྲབ་གི་འདུག་ཐུགས་རྗེ་གནང་། ཨོ་ད་ཚོ་ཨིན་ཌི་ར་གཅིག་གཅིག་བརྒྱུད་ནས་མཐོང་བསྡད་པ་ར་ཡུ་ཊུབ་བཟོས་པས། ཡུ་ཊུབ་ད་ཚོགས་ལ་ཡོད་ར་ད་བཟོས་བཟོ་གི་ཡོད་ཡུ་ཊུབ། དེ་སུ་བཟོས་གི་ཡོད། ཡུ་ཊུབ་བཟོས་ལ་ཡག་པོ་འགྲོ་ས་རེད་དངོས་གནས་ལས་ར། དངོས་གནས་ལས་སྙིང་རྗེ་མོ་གཞས་འཁྲབ་སྟངས་སྙིང་རྗེ་མོ་འདུག་རྣམ་པ་འདུག་དངོས་གནས་འདུག་ད། ཡ་ཡ་བ་ཡི་ལ། ཀམ་བལ་ཚོང་ཁང་འདི་བསྡད་འདུག་ཀམ་བལ་ཚོང་ཁང་ཞིག་བསྡད་འདུག་དེ། གྲོ་ཏོག་ཁ་ལ། Shopping? དེ་ཁོ་ཤོ་པིང་བྱེད་ས་ཞིག་བསྡད། वाओ, बहुत बड़ा कस्टमर आया मार्केट में, क्या बोलते हैं, हमारे लाल किला मार्केट में। क्या लिया बेटा आपने, क्या लिया? क्या लिया? अपने लिए क्या लिया, इसमें क्या है? शॉल लेके घूम रहा है। ཁོ་ཐུམ་སྟག་ཁོ་ར་འདི་ནང་། ये। हेलो गाइस बोलो। हेलो गाइस बोलो ना। बोलो। हेलो गाइस। སྐད་ཆ་ཤེས་མེད་ས། बात करते? हाँ, हाँ, बात करते हैं। Bye. Hello guys. ऐसा करो। हेलो करो। ये camera. Bye. Bye. དེ་ཅ་ལག་ཅ་ལག་རྫོགས་སེ་ལ་སྟེ། ཅ་ལག་སེ་ཊིང་དུ་འདུས་ཤིང་། འུ་ཚོ་ཚང་མ་ཨེ་འདྲ་གོར་སྐྱེས་ཤིང་ལོ་ཁ་ཅིག་ཟེར་ཤིང་། སེ་ཊིང་ཡ་ཡ་སྙིང་རྗེ་མོ་ཞིག་ཡ། འགྲོ། पजामी है, पजामी लोअर, हाँ वही पजामी। वो सामने दुकान है ना। इसकी मैचिंग की देख ले। ཡ་ད་ཨེ་འདྲ་འགྲོ་ཅི་རེད་ཤི་དེ། ད་ཚར་ར་ཅི་ར། हाँ, first one. ཚར་རེད། ད་འདི་ཚར། ཚར། ཨོ་ད་ཚར་སོང་། ཨོ་རོལ་ད་ཁྲོམ་ས་138། ད་རུང་ང་ཚོ་གོང་ས་མཆོག་གི་ཁ་ས་དེ། སྐུ་མདུན། སྐུ་མདུན་ལ་རོ་དེ་ང་ཚོ་འདུག་ས་ཚང་མ་ས་ཚང་མ་འདུག་ཚང་ཡོད་ད། དཔེ་སྙིང་རྗེ་མོ་ཡོད་ད་ང་ཚོ། ཨ་མ་ད་པོ་ཏ་ལ་ག་འདྲ། ཁོ་ཚོ་ཨོ་ཕིས་རེད་ཤག་ཨོ་ཕིས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་དེ་ལ་ལཱལ་ཀི་ལ་གི་བོད་པ་ཊི་བེ་ཊན་མར་ཀེ་ཊི་ད་འདུག་སེ་སླེབས་ཡོད་རེད་བ། ཨ་ནི་ད་ད་ལྟ་དེ་ཁོ་རང་ཚོ་གི་ཁྲོམ་ས་གི་ཨ་ནི་འཐུས་མི་ཨ་ནི་པར་ཏན་ལ་རེད་བ། རྒྱ་གར་སྐད་དུ་མ་སུ་ན་ཨ་ནི་འདུག་སེ་བྱས་ནས་ཨ་ནི་པར་ཏན་འདུག་སེ་བཅར་ཡིན། ཨ་ནི་པར་ཏན་ལ་ཨ་ནི་ངེད་ཀྱིས་འདུག་སེ་བྱས་ནས་ང་རང་འདི་སྐོར་ལ་ཞེ་དྲག་ཤེས་ཀྱི་མེད་རེད་བ། ལཱལ་ཀི་ལ་སྐོར་ལ་ཨ་ནི་ཁོ་རང་ལ་ཨ་ནི་ཚིག་ཁ་ཤས་བྱས་ནས་འདི་སྐོར་ལ་ཨ་ནི་ག་དུས་འགོ་བཙུགས་པ་རེད། ཨ་ནི་དེ་ལ་ཨ་ནི་ཅིག་མི་མང་འདི་ཚོ་ལ་ཅིག་ཡོད་ར། ད་ཚོང་རྒྱག་མཁན་འདི་ཚོ་ལ་ཨ་ནི་དཀའ་ངལ་འདྲ་ཞིག་འཕྲད་ན་ཨ་ནི་ཁྱེད་རང་ཚོ་གིས་ག་འདྲས་བྱས་ནས་འདི་སོལ་བྱེད་དགོས་རེད་ལབ་ཡ་ཅོ། འོ་དེ་གཅིག་དང་ཨ་ནི་ད་ད་ལྟ་ཡང་ཉེ་ཆར་རང་བམ་འདི་བྱས་སོང་། མི་མང་ཆེ་ལ་ཞེད་སྣང་འདི་སླེབས་ཀྱི་འདུག་ཨ། ལཱལ་ཀི་ལ་ལ་བམ་རྒྱག་རེད། ཨ་མ་ཁྲོམ་ས་ཞེད་སྣང་ཚ་ལ་ཁྲོམ་ཚོང་ཁང་བཙུགས་ག་འགྲོ་ནས་ཞེད་ས་རེད་ལབ་ཡ་ཅོ་ཨ། འོ་འདི་འདྲས་ཀྱི་ཡང་ཅིག་ཁོ་ཚོ་ཀླད་པ་ནང་ལ་འདི་འདྲས་ཅིག་སླེབས་བསྡད་འདུག་ཨ། ང་རང་ཡིན་ནའི་འདི་ངས་ད་གིན་ཡོང་དུས་ཙམ་པ་ལ་ངའི་བུ་མོ་ལ་ས་ཨ་མ་འདི་ལ་བམ་རྒྱག་ར་མ་འགྲོ་འོ་ལ་ས། ངས་ཨེ་འདྲ་གལ་ཡོད་མ་རེད་ཨ་མ་ལ་ཡིན་པ། ང་ཚོ་ཅིག་འགྲོ་དགོས་ལ་ཨེ་ད་གིན་སླེབས་པ་དེ་ངས་ལ་ཡིན་པ་གལ་མི་འདུག་བ། ད་ད་ལ་ཡིན་པ། ད་འདི་འདྲའི་སྐོར་ལ་ཨ་ནི་ག་རེ་ཟ། འཐུས་མི་ལགས་ཀྱིས་ཨ་ནི་ཅིག་གི་ཚང་མ་ལ་འདིས་ཅི་ནས་ག་ལོག་ད་སེམས་འཚབ་ཡོད་ར་ཚང་མ་ལ། འདི་སྐོར་ལ་ཏིས་ཅིག་ཞུས་ན་ཨ་ནི་ག་དུས་འགོ་བཙུགས་པ་རེད། ཨ་ནི་ག་དུས་སྒོ་རྒྱག་དགོས་རེད། ཁྱེད་རང་ཚོ་ཀློ་སིང་ཅིག་ཡོད་ར། འོ་དེ་ཅིག་བཤད་རོགས་བྱེད་ད་ལ། ལགས་སེ། དེ་རིང་ང་ཚོ་ལཱལ་ཀི་ལ་ཨ་ནི་མཁར་རྫོང་དམར་པོ་ཟེར་བྱས་ད་ང་ཚོ་བོད་པའི་ཚིག་ནང་ལ་ཡོངས་གྲགས་ཀྱི་ཐོག་ནས་སུད་ཚོང་གནང་ས་ལ་ཨ་ནི་ད་ལྟ་དེ་ཨ་མ་བསྟན་བཟང་ལགས་ཀྱིས་ཨ་ནི་བརྙན་པར་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་ཨ་མ་བསྟན་བཟང་ལགས་ཀྱིས་ང་ལ་དྲི་བ་ཞིག་འདུག་གནང་ཡ་འདི། ད་ལྟའི་ངའི་གི་ལས་འགན་འདི་ཨ་ནི་ད་ལྟ་ལཱལ་ཀི་ལ་གི་སུད་ཚོང་གི་ང་ད་ལྟའི་གི་ས་གནས་ཀྱི་ཚོགས་གཙོ་རེད། ཨ་ནི་རྩ་བའི་ང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་སྐབས་དྲུག་པའི་གི་ཚོགས་གཙོའི་འགན་འདུག་འཁྱེར་བསྡད་ཡོད་རེད། ཨ་ནི་ད་ལྟ་ཨ་མ་བསྟན་འཛིན་ལགས་ཀྱིས་ཨ་ནི་དམིགས་བསལ་གྱི་ད་ལྟ་ང་ལཱལ་ཀི་ལའི་ནང་ལ་སུད་ཚོང་ཞིག་ཡིན་ཙང་། གནས་སྟངས་འདི་ཚོའི་སྐོར་ལ་ང་ངོ་སྤྲོད་ཞིག་གནང་རོགས་ཞུ་ཡ་དང་། ད་ཨ་མ་བསྟན་འཛིན་ལགས་ང་ཚོའི་གི་ད་རེས་འདིའི་ལོ་རྒྱུས་འདི་བརྙན་པར་འདིའི་གི་ཐོག་ནས་བཤད་པ་ན་ལོ་རྒྱུས་ཞེ་པོ་ཞིག་རིང་པོ་ཡོད་རེད། རེད་རེད། རེད་བ། ད་ཡིན་ནའི་ངས་སྙིང་བསྡུས་ཤིག་ཞུས་བཞག་ན་ཟེར་བྱས། ད་ང་ཚོའི་1959་ལོ་ལ་ང་རང་ཚོ་ཕ་མ་ཨ་ནི་དེ་རྒྱ་གར་ལ་སྐྱབས་བཅོལ་སླེབས་བྱས་ནས། ཨ་ནི་ཐོག་མར་ཨ་ནི་ང་རང་ཚོ་ཕ་མ་མང་ཆེ་ཅིག་ད་ཀུ་ལུ་མ་ན་ལི་དང་ཨ་ནི་ད་ག་ནང་བཞིན་གྱི་རི་མཐོ་ས་དེ་ཚོ་ལ་ལམ་བཟོ་རྒྱུག་པ་རེད་བ། རེད། ལམ་བཟོ་རྒྱུག་བྱས་ནས་ཨ་ནི་དེ་འདྲའི་རིམ་པས་འདུག་ཆགས་པ་རེད། ད་ལམ་བཟོ་རྒྱུག་བྱས་ནས་དེ་དུས་ང་ཚོའི་བོད་ང་རང་ཚོའི་གི་པཱ་ལགས་མ་ཁོང་ཚོ་ཚང་མ་ཨ་ནི་ད་ས་དང་གནམ་མ་གཏོགས་ཧ་གོ་མེད། སྐྱབས་མགོན་རིན་པོ་ཆེ་གི་ད་ཞབས་འོག་ལ་ད་འདུག་བྱས་ནས་བོད་ནས་འདུག་མ་རྒྱ་གར་ལ་འདུག་བྲོས་བྱོལ་ཡོང་བ་རེད་བ། ཐོག་མར་རྒྱ་གར་ལུང་པ་སླེབས་པའི་སྐབས་ལ་ཨ་ནི་རྒྱ་གར་ཚ་བ་ཆེན་པོ་ཞེ་པོ་བྱས། ཨ་ནི་ཚ་དྲོད་ཆེན་པོ་བྱས། ང་ཚོའི་བོད་བསྡད་མཁན་ཚང་མ་ཨ་ནི་གནམ་གཤིས་གྲང་ངར་ལ་བསྡད་མཁན་སོང་ཙང་། ཨ་ནི་རྒྱ་གར་གྱི་ས་ཆ་དྲོད་ས་དེ་ཚོ་ལ་ཁྱོན་ནས་གནས་ཐུབ་ཀྱི་ཡོད་མ་རེད། ཁག་པོ་ཞེ་པོ་ཡོད་རེད། ད་རི་མཐོ་ས་གི་ཨ་ནི་དཔེར་ན་ད་ལྟ་དེ་ཤིམ་ལ། མ་ན་ལི། ལ་དྭགས། ཨ་ནི་ཅིག་ད་ལྟ་ཀུ་ལུ་མ་ན་ལི་དེ་ཁུལ་དེ་དེ་ག་རེད། ད་འདི་ག་ལ་འཚོ་བ་སྐྱེལ་ཡ་ཅིག་མེད་ཙང་ཨ་ནི་ལམ་བཟོ་རྒྱུག་བསྡད་ཡོད་རེད་བ། ལམ་བཟོ་རྒྱུག་ནས་ད་ཉི་མ་རེ་ལ་སྒོར་མོ་2། ཨ་ནི་སྒོར་མོ་5་དེ་འདྲས་ཀྱི་ཨ་ནི་ཨར་པོ་གི་ལས་ཀ་བྱས་བྱས་ནས་འདུག་འཚོ་བ་སྐྱེལ་རེད། ད་སྐབས་དེ་དུས་པཱ་ལགས་ཨ་མ་ལགས་ཁོང་ཚོ་ཨར་པོ་རྒྱུག་པའི་སྐབས་ལ་སྐབས་དེ་དུས་ལོ་8། 9། 10། 12། 15། ལོ་18། ད་འདུག་ང་རང་ཚོའི་ཕ་མ་དེ་ཚོ་བོད་ནས་བྲོས་ཡོང་དུས་སོ་སོ་སྤུ་གུ་དེ་ཚོ་ཨ་ནི་ལམ་ཁ་ལ་ཨ་ནི་རྒྱབ་པ་འཁྱེར་བྱས་ནས་དཀའ་ལས་མང་པོ་བརྒྱབ་བྱས་ནས་སླེབས་ཀྱི་ཡོད་རེད་བ། དེ་ཚོའི་གི་སྤུ་གུ་དེ་ཚོ་ད་རྒྱ་གར་ལུང་པ་ལ་ས་ཐོག་སླེབས་པའི་སྐབས་ལ་ལོ་18 19སླེབས་པའི་སྐབས་ལ་ཨ་ནི་ཡུལ་མི་ཁྱིམ་མཚེས་ཀྱི་མཉམ་དུ་ལ་འདུག་ཕར་སྤུ་གུ་རེད་བ། ད་རྩེད་མོ་རྩེ་བསྡད་ཀྱི་རེད་བ། བསྡད་པའི་སྐབས་ལ་ཨ་ནི་ཡུལ་སྐད་ཕྲན་བུ་ཕྲན་བུ་ཧ་གོ་བྱས་ནས། ང་ཚོ་ཕ་མ་ཚོ་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ཕ་མ་ཚང་མ་ད་ཨ་བུ་རྒྱུག་ག་མ་འགྲོ་ན་དགོང་དག་སྤུ་གུ་ལ་ལྟོ་སྤྲད་དགོས་རེད། ཨ་ནི་དེ་དུས་ལམ་ཁ་ལ་གུར་བརྒྱབ་བྱས་ནས་ད་ལྟ་དེ་རྒྱ་གར་གྱི་དེ་འདུག་ཨ། ལམ་ཁ་གཡས་གཡོན་ལ་ཨ་ནི་དེ་ལམ་ཟུར་དེ་ཚོ་ལ་གུར་བརྒྱབ་བྱས་བསྡད་ཀྱི་འདུག་ཨ། འོ་ད་ག་རང་གཅིག་པ་གཅིག་རྐྱང་རེད། དེ་འདྲས་ཀྱི་གནས་སྟངས་ཅིག་ང་ཚོ་དཀའ་སྡུག་ཡོད་ནི་ཡིན་ནའི། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ད་ལྟ་བོད་པའི་གི་གནས་སྟངས་རྒྱ་གར་ནང་ལ་ལོ་60་དུ་འགྲོ་རེད། ད་ད་ལྟའི་གནས་བབ་ཅིག་གཟིགས་དང་། ད་ང་ཚོ་ལཱལ་ཀི་ལ་ཆ་བཞག་ན་ད་རེས་དེ་ཚོགས་ཁང་འདིའི་ནང་ལ་དེ་ལས་ཁུངས་འདི་འདྲ་ཞིག་བཙུགས་ཡག་གི་གོ་སྐབས་རག་པ་འདི་ཚང་མ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། དེ་འདྲས་ཅིག་གི་ཐོག་ནས་ད་དེ་དུས་ལོ་18་དང་19་དེ་ཚོའི་གི་ཐོག་མར་སུ་ཊར་འགོ་བཙུགས་ཡག་འདི། ཨ་ནི་ཀ་ལིང་པོང་གཡས་གཡོན་དེ་ཚོ་ནས་ང་ཚོའི་ལག་པས་བསླས་བཞག་པའི་གི་ལག་ཤུབས་དང་རྐང་ཤུབས་དེ་འདྲའི་གི་ཚོང་རྒྱབ་བྱས་ནས། ཨ་ནི་ད་ལྟ་དེ་ལུ་དྷི་ཡ་ན་ལ་ཡོད་པའི་གི་བལ་ལས་བཙོང་མཁན་གྱི་རྒྱ་གར་དེ་མང་ཆེ་ཅིག་རྒྱ་གར་དང་པ་ཀི་སི་ཐན་གཉིས་ཨ་ནི་ཅིག་ལོགས་ཀ་ཆགས་པའི་སྐབས་ལ། ཨ་ནི་ཁ་ཅིག་པ་ཀི་སི་ཐན་ལ་ཕྱིན། ཁ་ཅིག་རྒྱ་གར་ནང་བསྡད་པའི་སྐབས་ལ། ཨ་ནི་རྒྱ་གར་ནང་ལ་བསྡད་མཁན་གྱི་ཨ་ནི་ས་མཚམས་དང་ཉེ་འགྲམ་ཡོད་པའི་དེ་ཚོ་གི་ཨ་ནི་འཚོ་བ་སྐྱེལ་ཡ་དེ་ཞིང་པ་རེད་བ། ད་འཚོ་བ་གནས་སྟངས་མེད་ཅིང་། ཨ་ནི་དེ་དུས་ད་ལྟ་མང་ཆེ་ཅིག་ལག་པས་ལྷ་མོ་ལྷས་མ་ལྷས་བྱས་ནས་སུ་ཊར་བཟོས་ཅིག་འདུག་ཨ། འོ་དེ་ནས་བྱས་ནས་ཨ་ནི་བྱས་བྱས་ནས་ཨ་ནི་དེ་ནས་མི་ཤིན་དར་བྱས་ནས་ཨ་ནི་འདུག་བྱས་ནས་ཡོང་རྒྱུ་རེད། དེ་ནས་བྱས་ཡོང་དུས་སྐབས་ལ་ཨ་ནི་རྒྱ་གར་གྱི་ད་བལ་ལས་ཚོང་ས་གི་ས་ཆ་འདི་ད་ལྟ་ལུ་དྷི་ཡ་ན་ལ་ཆགས་སྟངས་ཆགས་ལུགས་ལྟར་ན། རྣམ་པ་ཚོ་ད་ལྟ་ལུ་དྷི་ཡ་ན་ལ་ཕེབས་པ་ན་ལུ་དྷི་ཡ་ན་ལ་ད་ས་ཆ་ཚང་མ་ཁང་ཚ་རེད། སྔས་མ་འདི་ས་ཆ་འདི་སྒང་ལ་ར་རྙིང་པ་ད་ལྟ་ལ་ལ་རྙིང་པ་དེ་འདྲ་ཡོད་རེད། 1968་དང་69་སྐབས་ལ་ཨ་ནི་དེ་འདྲའི་སྐབས་ལ་ལ་ལ་ཁ་ཤས་ཅིག་ད་ཁོ་རང་འདས་གྲོངས་ཕྱིན་པ་རེད། ད་73་ནས་ཡིན་པའི་གི་ལ་ལ་ད་ལོ་རྒན་པ་ལོ་80་དང་85་86་སླེབས་མཁན་དེ་འདྲ་ལ་ལ་ཡོད། ད་དེ་ཚོའི་ཐོག་ལ་ང་ཚོའི་གི་དཔྱད་པ་བྱེད་པའི་སྐབས་ལ་ཨ་ནི་ཁོ་རང་ཚོའི་ལོ་རྒྱུས་བཤད་པའི་སྐབས་ལ་དེ་ལ་ལ་དེ་ཚོ་གི་ནང་དེ་ཚོ་ང་ཚོ་འདི་ནང་བཞིན་བང་ལ་རེད། ཨ་ནི་ང་ཚོའི་པཱ་ལགས་དང་ཁོ་ཚོའི་ད་ལོ་རྒན་པ་དེ་ཚོ་སྔས་མ་ང་རང་ཚོ་འདུག་བྱས་བཱས་ནང་ཡོང་བའི་སྐབས་ལ་ཨ་ནི་ཉལ་ཆས་དེ་འདྲ་ཡོད་རེད་བ། ང་རང་ཚོ་ཉལ་ཆས་ཞུ་བ་སྔས་མ་རིལ་རིལ་བཟོས་ནས་རྒྱབ་ལ་འཁྱེར་ཡ་ཞིག་འོ་དེ་འདྲའི་འཁྱེར་ཨ་ནི་བཱས་ནང་ཡོང་། ཨ་ནི་བཱས་ཀྱི་རྐུབ་བཀྱག་སྒང་མ་བསྡད། སོ་སོའི་ཉལ་ཆས་དེ་རྐུབ་འོག་ལ་བཙུགས་བྱས་ནས་ཨ་ནི་བཱས་ནང་ལ་འགྲོ་གི་ཡོད་རེད། ཨ་དེ་འདྲའི་ཕྱིན་བྱས་ནས་ཨ་ནི་ཕ་གི་ལ་ད་ཅ་ལག་ཉོས་པའི་སྐབས་ལ་ལ་ལ་སྟེར་ཡ་གང་ཡོད་མ་རེད། ཨ་ནི་སོ་སོའི་གི་དེ་བྱུ་རུ་དང་ཨ་ནི་ལག་པ་ཚིགས་ཁོག་འདྲ་བོ་ད་རེ་ཟུང་རེད། ད་ཕ་མ་བོད་ནས་ཐོན་རེད། འོ་དེ་འདྲའི་ལ་ལ་ལ་འདི་སྤྲད། ཨ་ནི་ང་ལ་ནི་མེད། ཁྱེད་རང་ང་ལ་སུ་ཊར་ཨ་ནི་ཁ་ཤས་བཙོང་ཡ་བྱེད་དང་། ཨ་ནི་ང་ལ་འདི་སྤྲད་བྱས་ནས་ཨ་དེ་ནས་འགོ་བཙུགས་བྱས་ནས་ད་དང་པོ་ངས་ལ་ལཱལ་ཀི་ལ་ལ་ཆ་བཞག་པ་ན་དེ་ལཱལ་ཀི་ལ་གི་ད་ལྟ་ཁ་སང་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་རེད། འབར་རྫས་འགད་སའི་གི་མདུན་དེ་ལ་ཇེན་མན་དིར་ཞིག་ཡོད་རེད། འོ་དེ་ལ་ཨ་ནི་ལག་པ་ལ་བསླས་བྱས་ནས་དེ་དུས་སུ་ཊར་གཅིག་གི་རིན་ཚད་དེ་ག་ཟེར་ན་སྒོར་མོ་1་དང་ཨ་ན་8། སྒོར་མོ་2། སྒོར་མོ་3་རེད་སུ་ཊར་གཅིག་ཨ་ནི་དེ་སུ་ཊར་དེ་ལག་པ་ལ་འཁྱེར། ལག་པ་འཁྱེར་བཙོང་ག་འགྲོ། རེད། དེ་དུས་ག་ནས་ད་ཇེན་མན་དིར་ད་དེ་མི་ཚོགས་རེད་བ། དེ་ཅིག་ད་ལཱལ་ཀི་ལ་སྙན་གྲགས་ཆེན་པོ་རེད་བ། དེ་ལ་མཁར་རྫོང་དམར་པོ་ལྟ་ག་ཡོང་གི་རེད། འོ་དེ་ལ་སླེབས་བྱས་ནས་ཨ་ནི་མི་དེ་ཚོ་འདུག་སེ་ལངས་བསྡད་བྱས་ནས་ཨ་ནི་སུ་ཊར་བཙོང་། དེ་དུས་སུ་ཊར་དེ་ད་ལྟ་རྒྱ་གར་གྱི་གློག་བརྙན་གྱི་འཁྲབ་སྟོན་པ་ར་ཤི་ཀ་པུར་དང་ཁོ་ཚོས་གོན་ཡག་གི་ཁྲ་ཆིག་ཆིག་ཞུ་བ། འོ་དེ་འདྲའི་གྲངས་དེ་འདྲ་ཡོད་རེད། ཧ་ལས་འདུག་སྐྱོ་བ་དང་ཚ་སིག་སིག་སིག་བྱེད་ཡོད། ཡིན་ནའི་འདུག་མ་བརྡབས་ན་ར་སིག་སིག་བྱེད་འགྲོ་མ་འགྲོ་གི་རེད། དེ་འདྲའི་གི་སུ་ཊར་ཡི་དེ་འདྲ་ཡོད་རེད། ད་དེ་དུས་སྒོར་མོ་5། 8། སྒོར་མོ་10་ལ་བཙོང་དགོས་རེད། དེ་འདྲའི་འཚོ་བ་སྐྱེལ་བྱས་ནས་ཡོང་རེད། ཨ་ནི་དེ་ནས་རིམ་པས་བྱས་ནས་ང་ཚོ་ལཱལ་ཀི་ལ་ཆགས་སྟངས་དེ་ག་ཅག་ཨ་ནི་སུ་བྷཱཤ་པཱག་ཟེར་གྱི་ད་ལྟའི་པཱག་ཅིག་ཡོད་རེད། ད་ལྟའི་དར་ཡ་གན་ཇི་འགྲམ་དེར་ད་དེ་མི་རྙིང་པ་ཚོ་མཁྱེན་གྱི་ཡོད་རེད། ད་མང་ཆེ་ཧ་གོ་རེད། ཨ་ནི་དེ་ལ་དེ་ཨ་ནི་དེ་ལ་ལག་པ་ལ་འཁྱེར། ཨ་ནི་དམག་མི་གི་དེ་མ་བཅུག་ཨ་ནི་ལཱལ་ཀི་ལ་གི་མདུན་ཕྱིན། རེལ་ཝེ་སི་ཊེ་ཤན་ཕྱིན། ཡར་ཕྱིན་མར་ཕྱིན། ཨ་ནི་ས་ཆ་མ་རག་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་དཀའ་ངལ་འཕྲད་དེ་ཡར། ཨ་ནི་འདི་ནས་ད་ལྟ་ངས་ཞུ་ཡ་དེ་ལཱལ་ཀི་ལའི་གི་ཚོང་ཁང་ཁྲོམ་ས་དེ་རྙིང་ཤོས་ཡིན་པ་ལོ་54་ད་འགྲོ་གི་ཡོད་རེད། དེ་རྙིང་ཤོས་ཤིག་ཆགས་ཀྱི་ཡོད་རེད། ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ད་ལྟ་ངས་རྣམ་པ་ཚོ་ཚོ་1960་ར་གྲངས། 68 69་ནས་འགོ་བཙུགས་ཤག་ད་དེ་དུས། ཨ་ནི་73 74་ནང་ད་ལྟ་ང་རང་ཚོ་དམག་མི་ཟུར་པ་དེ་འདྲས་ཁོ་རང་ཚོ་ད་ལྟ་ཁ་ཤས་ཤིག་ཡོད་རེད། ཁོ་རང་ཚོ་སྐད་ཆ་དྲིས་པ་ན་73་དང་78་ནང་ལོགས་ལ་ཨ་ནི་དེ་ལག་པ་འཁྱེར་བྱས་འགྲོ་མཁན་དེ་འདྲས་ཡོད་རེད། ད་ལྟ་ཁ་ཅིག་ལོ་རྒྱུས་བཤད་ཡོད་རེད། དེ་ནས་བྱས་ནས་ཨ་ནི་ཁོང་ཚོ་ལག་པ་འཁྱེར་བྱས་ནས་འདུག་དཀའ་ལས་བརྒྱབ་བྱས་ནས་ཨ་ནི་ད་དེ་ནས་ཨ་ནི་ད་ལྟ་སུ་བྷཱཤ་པཱག་ལ་མ་འགྲོ་སྔོན་ནས་ཏེར་བ་ཛར་ཟེར་ཅིག་ད་ལྟ་ངས་ཇེན་མན་དིར་ལབ་ཀྱི་འདུག་བ། དེའི་དུས་ལ་ཏེར་བ་ཛར་ཟེར་ཅིག་ཡང་ཅིག་རྒྱ་གར་གྱི་ཆས་འདྲ་བོ་ཞིག་ཚུགས་ཡས་ཞུ་ཡ། འོ་དེ་ནས་འགོ་བཙུགས། ཨ་ནི་དེ་ནས་ད་ཏེར་བ་ཛར་དེ་ཨ་ནི་ཁྲིམས་ཁང་གི་ད་དེ་འདི་རེད་བ། ག་རེ་ཟེར་ན་ཧི་སི་ཊོ་རིག་དེ་ཆགས་ཀྱི་ཡོད་རེད། སྙན་གྲགས་ཆེན་པོ་ཆགས་ཀྱི་ཡོད་རེད་ལཱལ་ཀི་ལ་དེ། ཨ་ནི་དེ་ནས་མར་ཕུད་བྱས་ནས་ང་ཚོ་སུ་བྷཱཤ་པཱག་ཟེར་གྱི་ད་པཱག་ཞུ་ཡ་རེད། དེ་གང་ཟེར་ན་བྱ་བ་མེད་དེ། འོ་འདི་ལམ་ཟུར་ལ་བསྡད། ཡང་དེ་ལ་དེ་བཅུག་ཡོད་མ་རེད། འདི་ནས་མ་བསྡད་མ་བཅུག་བྱས་ཨ་ནི་ལག་པ་ཁྱེར་རེལ་ཝེ་སི་ཊེ་ཤན་སྐོར་ར་རྒྱབ་བྱས་ནས་འདུག་སེ་བསྡད་དགོས་རེད། འདི་ནས་རིམ་པས་བྱས་ནས་ཨ་ནི་རུག་རུག་བྱས་ནས་ཨ་ནི་ད་ང་ཚོའི་གི་བོད་པ་ཚང་མ་ཁ་འཐོར་ནས་བསྡད་དུས་ག་ནས་ཁ་ཤས་ཁ་ཡར་འགྲོ་ཁ་ཤས་མར་ཨ་ནི་རུག་རུག་བྱས་ནས་བཟོས་ནས་ཨ་ནི་ད་ང་ཚོ་ཚང་མ་མཉམ་དུ་འགྲོ། ཨ་ནི་རྒྱ་གར་གི་ད་མུ་ནི་སི་པལ་ཀོར་པོ་རེ་ཤན་གི་ས་ཆ་ཡོད་པ་ལ་གཡར་ག་འགྲོ་ཟེར་ནས་ཨ་ནི་ཕྱིན་བྱས་ནས་ཨ་ནི་ལོ་གཅིག་ལ་ཨ་ནི་ད་ནང་ལོགས་ལ་ཨ་ནི་འཚོ་བ་སྐྱེལ་དགོས་ཀྱི་རེད་བ། ད་སུ་ཇཱ་མ་བཙོང་ན་ད་འཚོ་བ་སྐྱེལ་ཐུབ་ཡ་ཡོད་མ་རེད། སྤུ་གུ་གསོ་དགོས་རེད་བ། ང་ཚོ་སོ་སོ་སྤུ་གུ་ལ་ལྟོ་སྤྲད་དགོས་རེད་བ། ཨ་ནི་འདི་བྱས་ནས་ནང་མི་གསོ་དགོས་རེད། ཨ་ནི་ད་ཅིག་ལོ་གཅིག་གི་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་པ་དེ་ཚོ་དངུལ་མེད་ན་ཨ་ནི་ཚར་རེད་བ། ཨ་ནི་དེ་ནས་སུ་ཇཱ་བཙོང་བྱས་ནས་དགུན་ཁ་ཟླ་བ་གསུམ་དང་འདི་ནང་ལོགས་སུ་ཇཱ་བཙོང་ཡ་དེ་དེ་ནས་ད་དུ་རིགས་བཞི་འདྲ་བོ་ཅིག་དེ་ནས་ཆགས་པ་རེད། དེ་དུས་སྐབས་ལ་ད་ལྟ་འདི་ནང་བཞིན་ཆགས་ཡོད་མ་རེད། ཡིན་ན་དེ་དུས་ད་སོ་སོ་གིས་གང་བྱུང་མང་བྱུང་བཙོང་གི་ཡོད་རེད། ཨ་ནི་ད་སྒོར་མོ་ད་དེ་དུས་ད་དེའི་སྐབས་ལ་ཨ་ནི་སུ་ཇཱ་ལ་སྒོར་མོ་60། 100། 120། 110་བྱེད་མཁན་ཞིག་ཡོད་རེད་བ། ཨ་ནི་150་བཙོང་པ་དང་170་བཙོང་པ། ཨ་ནི་སུ་ཇཱ་རེ་རེ་ལ་སྒོར་མོ་20། 15་དེ་འདྲ་མ་གཏོགས་ཁེ་བཟང་ཡོད་མ་རེད། འོ་འདུག་སེ་བཙོང་གི་བཙོང་གི་བཙོང་གི་ཕྱིན་བྱས་ནས་ཨ་ནི་དེ་དུས་ད་བར་གེ་ནིང་འདྲ་བོ་ཞིག་རེད། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ང་རང་ཚོའི་བོད་ཡིག་ཚིག་བེད་སྤྱོད་བཏང་པ་ཡིན་ན་ད་སོ་སོའི་གི་ཁ་ནས་ག་རེ་ལབ་པ་འདི་ཨ་ནི་རག་པ་ཐབས་ཤེས་བྱས་བྱས་ནས་བཙོང་གི་ཡོད་རེད་རོ། ད་ཕྱིས་སུ་ཨ་ནི་ད་ལོ་ཆུང་ང་ཨ་ནི་ད་ག་ནང་བཞིན་ད་རིམ་པས་རིམ་པས་ཡར་རྒྱས་ཕྱིན་ནས་ཨ་ནི་ང་ཚོའི་ཁྲོམ་ས་འདི་ཨ་ནི་ཕིག་སི་རེཊ་ལ་བཟོ་ཡ། ཨ་ནི་སྒོ་རྒྱག་ཡ། ཨ་ནི་དེ་འདྲའི་གི་ཆ་རྐྱེན་བཟོ། སྔས་མ་ཡིན་ན་སོ་སོའི་ནང་ནས་ཨ་ནི་རྣམ་པ་ཚོ་ད་ལྟ་རྒན་གོག་འདི་འདྲ་ཁོ་ཚོ་ཁ་ཅིག་ཧ་གོ་གི་རེད། ཨ་ནི་ཞོགས་ཀས་སྔ་པོ་ཆུ་ཚོད་4་པ་ལ་ལངས་ནས་རིག་ཤོག་གི་རྒྱབ་ལ་སྨྱུག་མ་གཉིས་བཏགས། སྐྲག་ཤོག་སྔོན་པོ་ཅིག་འཁྱེར། ཨ་ནི་འོག་ལ་རྐུབ་སྟེགས་ད་ལོ་རྒན་པ་དེ་ཚོ་སྙིང་རྗེ་རྐུབ་སྟེགས་མ་གདན་ཅིག་འཁྱེར་ཡོང་གི་རེད། ཡིན་ན་བཞུགས་བསྡད་ཡོད་མ་རེད། ཏོག་ཙམ་སྐྲག་ཤོག་ཞིག་སྤུ་འདི་འདྲ་ཞིག་བསྡད་བསྡད་པ་ན་ཡང་རྒྱབ་ལོགས་ནས་རྐུ་མ་ཤོར་ཅིང་འགྲོ་གི་ཡོད་རེད། དམག་མི་གི་རྒྱུག་རྡུང་ཞུ་གི་ཡོད་རེད། བྲོས་འགྲོ་གི་ཡོད་རེད། དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ད་འདི་འདྲ་འདི་འདྲ་བྱས་ནས་ཨ་ནི་ཡང་དགོང་དག་ས་རུབ་འགྲོ་དུས། དེ་དུས་གློག་ཡོད་མ་རེད་བ། ད་ད་ལྟ་འདི་ནང་བཞིན་གློག་ཡོད་མ་རེད་བ། ཨ་ནི་ས་རུབ་དུས་ག་ནས་ཡང་འདི་ལྟོ་ཕད་ནང་བླུགས། ད་ཡང་འདི་འཁྱེར་ནས་ཨ་རིག་ཤོག་འདི་ནང་ལ་འགྲོ་གི་ཡོད་རེད། ད་ཉེན་ཁ་ག་ཚོད་རེད། རྒྱལ་ས་རེད་བ། ལམ་ཁ་ཆེན་པོ་འདི་འདྲའི་ནང་ལ་ག་ཚོད་འགྲོ་གི་ཡོད་རེད། འོ་དེ་འདྲའི་གི་ཉེན་ཁ་ཆེན་པོ་ཞིག་ཡོད་རེད་དེ། ཡིན་ནའི་དེ་དུས་སྐབས་ལ་ཨ་ནི་དཀའ་ལས་རྒྱབ་བྱས་ནས་འདུག་སེ་ཕྱིན་པ་རེད། ད་ད་ལྟའི་གི་གནས་སྟངས་ཆ་བཞག་ན་ཧ་ལས་སྐྱིད་པོ་ཆགས་རེད། ངས་ལཱལ་ཀི་ལ་གཅིག་པོ་མ་རེད། རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ང་ཚོའི་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་ནང་ལོགས་ལ་ཁྱབ་ཁོངས་བརྩིས་ན་རྒྱ་གར་མངའ་སྡེ་21་ནང་ལོགས་ལ་ཨ་ནི་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་TRT་གི་ཁྱབ་ཁོངས་ལ་ས་གནས་235་ཡོད་རེད། ཚོང་ཁང་བརྩིས་པ་ཡིན་ན་ཚོང་ཁང་5000་ལྷག་ཞིག་ཡོད་རེད། ད་ད་ལྟ་འདི་ཚང་མ་ས་གནས་སོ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 ་ནང་ལ་བསྡད་པ་འདི་ཚོ་ཨ་ནི་ཕིག་སི་རེཊ་ཆགས་ཡ། ཨ་ནི་ཁྲོམ་ས་བཙུགས་ག་ཡོང་དུས་ཀ་ནས་ཨ་ནི་འཐུས་མི་ཞིག་ཡ་འགོ་ཁྲིད། ཨ་ནི་མི་མང་གི་རོགས་པ་བྱས། ཨ་ནི་ཁྲོམ་ས་ཟླ་བ་གསུམ་གྱི་རིང་ཨ་ནི་དཔོན་རིགས་ཁག་ལ་ཆོག་མཆན་ཞུས། ཨ་ནི་གཞུང་ལ་དངུལ་ཕྲན་བུ་དེ་ཕར་གནང་། ཨ་ནི་ཚོང་རྒྱག་ཨ་ནི་ལཱསི་དེ་ལ་ཨ་ནི་མཐའ་མ་དེ་ལ་ཨ་ནི་མཇུག་སྡོམ་བྱས། ཨ་ནི་སྒོ་རྒྱག་ཨ་ནི་ཚང་མ་སོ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 ་ཁྱིམ་ལ་ལོག་འགྲོ་གི་རེད། ཨ་ནི་ཚོང་པ་ཚོགས་པའི་གི་ལམ་སྟོན་གྱི་ཐོག་ནས་ཨ་ནི་མང་པོ་ཅིག་ལ་ཨ་ནི་ཕན་ཐོགས་དང་། ཚོང་པ་ཚོགས་པ་བཙུགས་པ་འདི་ཨ་ནི་གཅིག་ཕན་གཅིག་གྲོགས་བྱེད་ཡ་དང་། དཀའ་ངལ་ག་རེ་འཕྲད་པ་ན་མཉམ་ཟ་མཉམ་སྐྱེད་བྱེད་ཡ་གི་ཚོགས་པ་ནང་ལ་ཞུགས་པ་ཡིན་ན་ཕན་ཐོགས་ཆེན་པོ་བྱུང་གི་ཡོད་རེད། ད་ད་ལྟ་ང་ཚོའི་བོད་པའི་མང་ཆེ་ཅིག་ད་སུད་ཚོང་ཚོགས་པ་ནང་ལ་འཛུལ་དགོས་པའི་དམིགས་ཡུལ་ག་རེ་ཟེར་ན། དེང་སང་འབྱུང་བའི་རྐྱེན་གྱིས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་བ། ཨ་ནི་དེ་དུས་ལག་པ་སེལ་དགོས་རེད་བ། ཨ་ནི་ང་ད་ཞལ་འདེབས་ཀྱི་ལབ་ཡ་ཤོར་ར། ད་དཔེར་ན་ཁ་ཤས་ད་ལྟ་ང་རང་ཚོ་སྤྱི་བཏང་ཡོད་རེད་བ། ད་དངུལ་ཏོག་ཙམ་མེད་ན་ལ་ལ་ལ་འགྲོ། དངུལ་ཏོག་ཙམ་ཅིག་ཆག་སོང་ན་ལ་ལ་འགྲོ། ད་ལ་ལ་མི་རེད་བ། ག་ཚོད་ཞལ་འདེབས་སྤྲད་ཐུབ་ཡ་ཡོད་མ་རེད། ད་སོ་སོ་རང་ཁ་རང་གསོ་བྱེད་ཆེད་དུ་ང་རང་ཚོ་སོ་སོའི་ངོས་ནས་ཚོགས་པ་སྐྱིད་སྡུག་འདི་ནང་བསྡད་ནས་གཅིག་གཅིག་ལ་དཀའ་ངལ་འཕྲད་ན་གཅིག་གཅིག་ལ་རོགས་པ་བྱེད་ཡ་ཤོར་བ། ད་ཚོང་པའི་ལྷན་ཚོགས་ཀྱི་བརྒྱུད་ནས་ཚོགས་པ་འདི་ནང་འཛུལ་བྱས་ནས་ཨ་ནི་དཀའ་ངལ་སེལ་ཐབས་ཐོག་ལ་ཨ་ནི་ད་ལྟ་བར་དུ་རོགས་པ་གནང་གི་ཡོད་རེད། མ་འོངས་པ་ལ་འདི་ཚོགས་པ་འདི་མ་གནས་བར་དུ་ལ་ཨ་ནི་འདུག་སེ་རོགས་པ་བྱེད་ཀྱི་རེད། ད་ད་ལྟ་འདིའི་ནང་ལོགས་ལ་ཨ་མ་བསྟན་བཟང་ལགས་ཀྱིས་འདི་ཡུ་ཊུབ་གཟིགས་མཁན་གྱི་ད་ང་རང་ཚོ་དགུན་ཁའི་ཚོང་རྒྱག་མཁན་ཚོང་པ་ཁག་དེ་འདྲ་ཞིག་ཡོད་རེད། ད་ཚོང་པའི་ལྷན་ཚོགས་ནང་འཛུལ་ཞུགས་གནང་མེད་པ་ཡིན་ན་རྣམ་པ་ཚོ་འཛུལ་ཞུགས་གནང་ཡ་ལ་གོ་སྐབས་ཡོད་རེད། ད་ངས་འདི་གཅིག་ཞུ་ཡ་གི་འདོད་པ་བྱུང་། ག་རེ་ཟེར་ན་ང་ཚོའི་རྒྱལ་སྒོ་དེ་ཕྱེ་ཡོད་རེད། ད་སྣེ་ལེན་རྣམ་པ་ཚོ་ལ་སྣེ་ལེན་ཞུ་ཡ་སྔས་མ་ནས་སྒོ་ཕྱེ་ནས་བཞག་ཡོད་རེད། ད་རྣམ་པ་ཚོ་ཡར་ཚོགས་པ་ནང་ལ་མ་ཕེབས་པ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་ཧ་གོ་གི་མ་རེད་བ། བྱས་ཙང་ཚོགས་པ་ནང་འཛུལ་དགོས་ཀྱི་རེད། ཚོགས་པ་ནང་འཛུལ་ན་ད་ལྟ་ཁ་ཅིག་ཁ་ལ་ང་ཚོགས་པའི་ནང་འཛུལ་ན་ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད། དང་པོ་ངེད་ལ་རང་རང་སོ་སོ་ཁེ་ཕན་ཞིག་ལྟ་ཡི་འདུག་དེ་རྩ་བ་ཉིད་ནས་ནོར་འཁྲུལ་རེད། དེ་འདྲའི་ཁེ་ཕན་ལྟ་ཡ་ཡོད་མ་རེད། ཚོགས་པ་སྐྱིད་སྡུག་ཞིག་ནང་འདུག་ན་དེ་རིང་ང་ཚོའི་སང་ཉིན་ག་རེ་ཆགས་འགྲོ་ཡོད། གནངས་ག་རེ་ཆགས་འགྲོ་ཡོད། སང་ག་རེ་ཆགས་འགྲོ་ཡོད། ཤུལ་ཅིག་བཤད་འདུག་མ། ཡིན་ན་དཀའ་ངལ་ཞིག་འཕྲད་པའི་སྐབས་ལ་ལྟ་མཁན་ཅིག་དགོས་རེད་བ། བྱས་ཙང་ང་རང་ཚོའི་སྒྲིག་འཛུགས་འདི་ཡང་འདི་རེད་བ། ང་ཚོའི་བོད་པ་གི་སྒྲིག་འཛུགས་བཙུགས་ཡ། བོད་མི་སྒྲིག་འཛུགས་བཙུགས་ཡ་འདི་ བོད་པའི་གི་དཀའ་ངལ་འཕྲད་ལ་ང་ཚོ་སྒྲིག་འཛུགས་བཙུགས་ར་སྐྱབས་མགོན་རིན་པོ་ཆེ། སྒྲིག་འཛུགས་འདི་བཙུགས་དགོས་དམིགས་ཡུལ་མང་པོ་ཞིག་ཡོད་རེད་བ། ད་ག་རེ་ཟེར་ན་འདི་གཟིགས་རྟོག་གནང་ཡ་གཅིག་པོ་མ་ང་རང་ཚོ་སྐད་རིགས་ཆོས་རིག་གཞུང་ཆ་ཚང་ཅིག་མི་ཉམས་རྒྱུན་འཛིན་ཐོག་ནས་ཨ་ནི་ང་ཚོ་གཞུང་འདི་བཙུགས་ཡོད་རེད། དེ་ནང་བཞིན་ད་ལྟ་སུད་ཚོང་ཚོགས་པ་བཙུགས་ཡ་དེ་ཡང་ཚོགས་པ་འདི་གི་ཨ་ནི་བརྒྱུད་ནས་ཨ་ནི་དགུན་ཁ་ཟླ་བ་གསུམ་གྱི་ཉིན་བལ་ལས་ཚོང་པའི་སྐབས་ལ་ཨ་ནི་དཀའ་ངལ་ག་རེ་འཕྲད་ན་མཉམ་ཟ་མཉམ་སྐྱེད་བྱེད་ཡ་གཅིག་ཕན་གཅིག་གྲོགས་བྱེད་ཡ་གི་ཚོགས་པ་འདི་བཙུགས་པ་རེད་བ། གཞན་པ་ཁོ་དམིགས་བསལ་བཙུགས་མ་ཐུབ་ཡོད་པ་ཚང་མ་ཚོང་པ་ཤ་སྟག་རེད་བ། དེ་རེད། ཨ་ནི་རྗེས་དུ་ག་ནི་ད་དེ་འདྲས་ཅིག་གནས་སྟངས་ཀྱི་ཐོག་ནས་ད་མང་ཆེ་ས་གནས་235་མང་ཆེ་འགོ་བཙུགས་ཡ་འདི་སྤྱི་ཟླ་10་པའི་ནང་ལོགས་ལ་འགོ་བཙུགས་དགོས། སུ་ཊར་བཙོང་ཡ་ཞིག་རེད་བ། འགོ་བཙུགས་ཨ་ནི་ས་གནས་ནང་ལོགས་ལ་ད་ཁོ་ས་གནས་གནས་བབ་ཀྱི་ཐོག་ནས་གནམ་གཤིས་རྐྱེན་པས་ཁག་ཅིག་སྤྱི་ཟླ་12་ཀྱི་ཏ་རིག་25་ནས་སྒོ་རྒྱག་གི་ཅིག་ཡོད་རེད། ཨ་ནི་ས་གནས་ཁག་ཅིག་སྤྱི་ཟླ་དང་པོའི་གི་ད་ད་རེས་སྤྱི་ཟླ་དང་པོའི་ཏ་རིག་9་10་ཆགས་དགོས་རེད་བ། ད་15འི་ནང་ཚུད་ལ་གཅིག་རྒྱབ་མཁན་གཅིག་ཡོད་རེད། ཨ་ནི་སྤྱི་ཟླ་དང་པོའི་གི་མཇུག་ལ་ད་འོང་རྒྱབ་མཁན་གཅིག་ཡོད་རེད། ཨ་ནི་སྤྱི་ཟླ་གཉིས་པའི་གི་ཚེས་15 ཚེས་20་བར་དུ་ལ་ད་མང་ཆེ་ད་རྒྱ་རེད། ད་རེ་ཟུང་ཨ་ནི་གཅིག་ཨ་ནི་སྤྱི་ཟླ་གསུམ་པའི་ནང་ལོགས་ལ་སྒོ་རྒྱག་པ་དེ་འདྲ་ཞིག་ཡོད་རེད། ད་དེང་སང་སྒོ་རྒྱག་ཡ་དེ་ཚོ་ཚང་མ་ལས་སླ་པོ་རེད། དཔེར་ན་ང་ཚོ་ལཱལ་ཀི་ལ་ལ་ཆ་བཞག་ན་ད་ལྟ་ཨ་མ་སྐལ་བཟང་ལགས་ཀྱི་རྒྱབ་ངོས་ཕྱོགས་ལ་ད་ལྟ་དེ་ང་ཚོ་CCTV་བཙུགས་ཡོད་རེད། ང་ཚོ་CCTV་བཙུགས་ཡ་དེ་45་ཚོགས་པ་རང་གི་སྣེ་ཁྲིད་བྱས་ནས་ཨ་ནི་ང་ཚོའི་གི་ད་ཚོང་ཁང་གི་ཟུར་དང་གཡས་གཡོན་དང་ཚང་མ་ལ་ཚད་སྲུང་གི་ཐོག་ནས་བཙུགས་ཡོད་རེད། ད་ཚོང་ཁང་138་ཡོད་རེད་ང་ཚོ་ལཱལ་ཀི་ལ་ལ། ཚོང་ཁང་རེ་རེའི་མདུན་ལ་སོ་སོ་རང་ཉིད་སོ་སོའི་གི་པར་སོ་ནལ་གི་ཨ་ནི་ཀེམ་རའི་གི་ནང་ལོགས་ལ་ཨ་ནི་སོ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 ་གི་ཨ་ནི་ཀེམ་ར་རེ་རེ་བཙུགས་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་དེ་ངས་འདུག་བཙུགས་པ་ཡིན་ན་ད་ངའི་ཚོང་ཁང་དེ་ང་རང་ལྟ་ཡ་ཡོད་རེད། ངའི་ཚོང་ཁང་ནང་ལོགས་ལ་ང་རང་ལྟ་བྱས་ནས་ཨ་ནི་སྦྱིན་བདག་རང་ལྟ་ཡ་ཞིག་སོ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 ་གི་པར་སོ་ནལ། ཚོང་ཁང་རེ་རེ་ལ་འདི་བཙུགས་བཞག་རེད། CC་ཀེམ་ར་རེ་རེ་བཙུགས་ཡོད་རེད། 138་བྱས། ད་སྤྱི་ཡོངས་ཀྱི་ཨ་ནི་ཚོགས་པ་རང་གི་ངོས་ནས་ཨ་ནི་སྒོ་དང་ཟུར་དང་ཚང་མ་ལ་ཨ་ནི་ཁྲོམ་སའི་གི་གཡས་གཡོན་ལ་ཚད་སྲུང་དང་ད་འདི་འདྲའི་ཐོག་ནས་ཉེན་ཁ་མེད་པའི་ཐོག་ནས་ཀེམ་ར་ང་ཚོ་48་བཙུགས་ཡོད་ད་ལྟ་དེ། ཨ་ནི་ཡང་འདི་རེད། ཨ་ནི་ད་ག་ནང་བཞིན་བཙུགས་དགོས་ཡ་གི་རྒྱུ་མཚན་དེ་ཡང་ད་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་སྐོར་སྲུང་གི་ཉེན་ཁ་རེད། ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ཚང་མ་གཡས་གཡོན་ཚང་མ་བཙུགས་དགོས་ཡ་གཅིག་ཡང་གནད་འགག་གཅིག་འདི་ཆགས་དགོས་རེད། བདེ་འཇགས་ཀྱི་ཐོག་ནས་ཆགས་དགོས་རེད། གཉིས་པ་དེ་ལ་ང་ཚོའི་གི་མི་མང་ཚོའི་གི་འབུམ་མང་པོ་ལ་ལ་ནས་བུ་ལོན་འཁྱེར་ཡོང་མཁན་གྱི་ཅ་ལག་འདི་བསྡད་བཞག་ཡོད་རེད། ད་ཁ་བྱང་དབང་ཐང་ཚང་མ་བསྡད་བླུགས་ཅིང་བསྡད་བཞག་རེད། ད་འདི་ལ་ཉེན་སྲུང་བྱེད་ཡ་དེ་ད་ད་ལྟའི་དུས་ཚོད་འདི་ལ་ཨ་ནི་ཀེམ་ར་བྱས་ཨ་ནི་ཚད་སྲུང་གི་ཐོག་ནས་སྲུང་སྐྱོབ་གནང་ཡ་དང་དེ་འདྲའི་ཐོག་ལ་ལྟ་ཡ་གཅིག་བྱུང་ཡོད། བྱས་ཙང་ང་ཚོ་དཔེར་ན་ཆ་བཞག་ན་ལཱལ་ཀི་ལ་ལ་ཆ་བཞག་ན་ཕྱི་ལོགས་ནས་ཉིན་གུང་ཨ་ནི་ད་ཅིག་སྒོ་དང་གཡས་གཡོན་ལ་ཨ་ནི་ཅིག་ཉེན་ཁ་མེད་པ་ཆེད་དུ་རྒྱ་གར་གྱི་ལས་མི་10་འདུག་བཙུགས་པ་རེད། ཁོང་ཚོ་ལ་སྒྲིག་ཆས་ཆ་ཚང་ཅིག་ང་ཚོས་སྤྲད་དགོས་རེད། ཨ་ནི་ཁོང་ཚོ་ལ་ཟླ་བ་རེ་ལ་གླ་སྟོང་ཕྲག་13་13་སྤྲད་བྱས་ནས་15་15་སྤྲད་བྱས་ནས་མི་10་ཡོད་རེད། ཨ་ནི་འདི་ནང་བཞིན་དགོང་དག་ཚད་སྲུང་མཚན་ལ་སྲུང་མཁན་ང་རང་ཚོའི་གི་ཨ་ནི་བོད་རིགས་དེ་འདྲའི་ཨ་ནི་དེ་འདྲའི་གི་ཐོག་ལ་དང་བླངས་ད་ཅིག་ཟེར་དགོས་རེད། ད་ཁོ་རང་ཚོ་ང་དེ་འདྲའི་མཚན་སྲུང་ཡ་ལ་ང་དེ་འདྲའི་ཡོད། ཨ་ནི་ཁྱེད་རང་ཚོ་ང་ལས་ཁོང་ཚོ་ལ་ང་ཚོའི་སྒོར་མོ་སྟོང་ཕྲག་15་15་སྤྲད་བྱས་ནས་དགོང་དག་ང་ཚོ་ཁྲོམ་ས་སྒོ་བརྒྱབ་པ་དང་ཞོགས་ཀས་ང་ཚོ་ཁྲོམ་ས་མ་ཕྱེ་བར་དུ་ཁོང་ཚོ་གིས་ཨ་ནི་སྲུང་གི་ཡོད་རེད། དེ་ཚོའི་ང་ཚོའི་གི་ང་རང་ཚོའི་གི་བོད་རིགས་དང་ཧི་མ་ལ་ཡ་གི་བྱས་བྱས་ནས་མི་བརྒྱད་ཡོད་རེད། རྒྱ་གར་མི་བརྒྱད། ཨ་ནི་ཚད་སྲུང་ཡང་མི་10་ཡོད་རེད། འདི་བྱས་བྱས་ཆ་ཚང་འགྲོ་སོང་དང་ཨ་ནི་ང་ཚོ་མི་མང་དེ་ཚོ་ལ་ཁྲོམ་སྟེང་ག་ཕེབས་པའི་སྐབས་ལ་ད་སྔས་མ་ནང་བཞིན་སྐལ་བ་ད་སྐལ་བ་བཟང་པོ་ཞུ་རེད། ད་ང་ཚོ་ཕྱི་ལོགས་ནས་ད་ང་ཚོའི་འདི་ནང་ལོགས་ལ་ལཱལ་ཀི་ལའི་ནང་ལོགས་ལ་ཁྲོམ་སྟེང་གའི་ནང་ལོགས་ལ་རྡ་རམ་ས་ལ་ནས་ཡོད་རེད། ཨ་ནི་ཤིམ་ལ་ནས་ཡོད་རེད། ཨ་ནི་ད་ག་ནང་བཞིན་ཀ་ཤི་མིར་ནས་ཡོད་རེད། ཨ་ནི་ད་ག་ནང་བཞིན་ལ་དྭགས་གླེ་ནས་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ལྡི་ལི་རེད། ལྡེ་ར་ལྡུན། ཨ་ནི་བདེ་སྐྱིད་གླིང་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ག་རེ་ཟེར་རཱཇ་པུར་རེད། ཨ་ནི་འདི་ནང་བཞིན་དར་ཇི་ལིང་ནས་རེད། ཨ་ནི་ར་ཝང་ལ་ནས་རེད། ཀ་ལིང་པོང་ནས་རེད། ཨ་ནི་ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་ནས་དེ་འདྲ་ཅིག་ཡོད་རེད། ཨ་ནི་མོན་གྷོ་ནས་རེད། དེ་འདྲ་བྱས་བྱས་ན་ང་ཚོ་འདི་ནང་ལོགས་ལ་ང་རང་ཚོའི་བོད་པའི་ཁྲོམ་ས་འདི་138་ཡོད་རེད། སྦྱིན་བདག་སྦྱིན་བདག་ཆ་ཚང་ཅིག་ང་རང་ཚོའི་བོད་རིགས་རང་རེད། ད་ཕྱིས་སུ་ད་ལོ་རྒན་པ་དེ་ཚོ་ཏོག་ཙམ་བྱས་ནས་ཨ་ནི་ཁྲོམ་ས་ཏོག་ཙམ་ཏོག་ཙམ་ང་ཚོ་གཡར་གྱི་ཡོད་རེད་མ་གཏོགས། ཡིན་ནའི་ཁྲོམ་སའི་གི་སྒྲིག་འཛུགས་ཡང་དཔེ་དམ་པོ་ཡོད་རེད། ཁྲོམ་ས་དེ་ཕར་ཚུར་ནང་ཁུལ་ཤུགས་ཆོག་གི་ཡོད་མ་རེད། ཅིག་སྤུ་བཙོང་བྱེད་ཡ་ཞིག་འདུག་འདི་རྩ་བ་ཉིད་ཆོག་གི་ཡོད་མ་རེད། མཚོན་པ་ན་ང་རང་ཚོ་བོད་རིགས་གཅིག་ལ་གཅིག་ལ་དཔྱ་ཁྲལ་ལག་དེབ་རེད་བ། དེབ་ལྗང་ཁུ་དགོས་ཀྱི་ཡོད་རེད། RC་དགོས་ཀྱི་ཡོད་རེད། འདི་མེད་ན་ང་ཚོ་མིང་བསྒྱུར་བྱེད་ཀྱི་ཡོད་མ་རེད། འོ་འདི་བྱས་བྱས་ན་ང་ཚོ་སྒྲིག་འཛུགས་ཡོད་རེད། ཨ་ནི་ཞོགས་ཀས་ཕྱག་ཚོད་9་པ་ལ་སྒོ་ཕྱེ་གི་རེད། ང་ཚོ་སི་ཊི་ཞིག་རྒྱག་གི་རེད། སློབ་གྲྭའི་སྤུ་གུ་དང་དམག་མི་སྤུ་གུ་ནས་སི་ཊི་རྒྱག་རེད། ཨ་ནི་འདི་ནང་བཞིན་རྒྱབ་པ་དང་ཨ་ནི་ཚང་མ་མཉམ་དུ་སྒོ་ཕྱེ་གི་རེད། སྙིང་རྗེ་ལ། རེད་བ། ཨ་ནི་དགོང་དག་ཆུ་ཚོད་7་དང་སྐར་མ་45་ལ་ཨ་ནི་འདི་ནས་ང་ཚོས་སི་ཊི་རྒྱག་གི་རེད། རྒྱག་གི་རེད། ཏི་རི་རྒྱག་གི་རེད་བ། བརྒྱབ་པ་དང་ཨ་ནི་ཁོང་ཚོས་ག་རེ་ཚང་མ་གྲ་སྒྲིག་བྱས་ནས་མར་རྒྱག་གི། ཆུ་ཚོད་8་པ་ཏག་ཏག་ལ་ཁྲོམ་སྟོན་མཁན་ཚང་མ་ཕྱི་ལོགས་འགྲོ། སུ་གཅིག་བཞུགས་ཆོག་གི་མ་རེད། ད་འཐུས་མི་དང་ཨ་ནི་དགོང་དག་གི་ཚེ་སྲུང་དང་བར་དུ་སུས་ཨ་ནི་ཚེ་སྲུང་གི་ལ་ཀྲུང་གའི་ཚོ་ལ་ཨ་ནི་ང་ཚོ་འཐུས་མི་ཚོས་ཀྱི་ཨ་ནི་འདུག་ཅིག་རིམ་པས་རིམ་པས་ཐོག་ནས་མཚན་ཆུ་ཚོད་དང་པོ་གཉིས་པ་ལ་ང་ཚོ་ཐོབ་ཐོབ་ག་ལ་ང་ཚོ་ཅེག་བྱེད་ག་ཡོང་གི་རེད་བ། ད་སློབ་གྲྭའི་གི་ཨམ་བསྟན་ཐང་ལ་མ་མ་རེད་བ། སློབ་གྲྭའི་སྤུ་གུ་དེ་ཚོ་གཉིད་ཁུག་འདུག་མི་འདུག་བལྟ་གི་ཡོད་བ། དེ་ནང་བཞིན་ད་ང་ཚོ་འཐུས་མི་དེ་ཚོ་ལ་ཨ་ནི་འདུག་ལྟ་དགོས་རེད། ད་མཚན་སྲུང་ཡ་དེ་འདྲ་ཡོད་རེད། བྱས་ཙང་ང་ཚོ་གི་ད་འདི་རེད། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོའི་དུས་ཚོད་སྟེར་གི་རེད། ཨ་ནི་ཉི་མ་གསུམ་ཨ་ནི་ང་ཚོའི་གི་ཨ་ནི་འཐུས་མི་ཚོ་གི་ད་ཅ་ལག་སྤྱི་པའི་ཅ་ལག་ཆ་ཚང་ཅིག་བསྡུ་གསོག་བརྒྱབ། ཨ་ནི་འདི་ཚང་མ་ང་ཚོ་གོ་དམ་ཅིག་བཙལ་མཛོད་ཁང་ཅིག་བྱས་ཨ་ནི་དེ་ལ་བཅོལ་བ། ཡང་ང་ཚོ་འཐུས་མི་ཚོ་སྤྱི་ཟླ་7་པའི་ནང་ནས་ཆོག་མཆན་ཞུ་ག་འགྲོ་བ་རེད། དབྱར་ཁ་ཚ་བ་དཀྱིལ་ལ་ད་ང་ཚོ་འགྲོ་བ་རེད། ད་ཉི་མ་རྟག་པར་ཨ་ནི་MCD་ལས་ཁུངས་ལ་གཅིག་འགྲོ་བ་རེད། ཨ་ནི་དམག་མི་ལས་ཁུངས་གཅིག་འགྲོ་རེད། གློག་ཁང་ལ་གློག་གི་ལས་ཁུངས་གཅིག་འགྲོ་རེད། ཨ་ནི་མེ་གསོད་རུ་ཁག་ལ་གཅིག་འགྲོ་རེད། དེ་ཚང་མ་འཐུས་མི་དཀའ་ལས་རྒྱག་དགོས་ད། ཨ་ནི་དཀའ་ལས་བརྒྱབ་ཨ་ནི་ཚུར་སླེབས་པ་དང་ཨ་ནི་ཆོག་མཆན་ཚང་མ་རག་པ་དང་སྤྱི་ཟླ་9་པའི་ནང་ལོགས་ནས་ཨ་ནི་ད་ལྕགས་ཤོག་སྤུངས་མཁན། ཉལ་ཁྲི་རྒྱག་མཁན། གློག་བཟོ་མཁན། ཆུ་ཁྲིད་མཁན་ཚང་མ་འཐུས་མི་ཚང་མ་ཉེ་བསྒྲགས་བཏང་བྱས་ནས་ར་ད་འདི་ཆ་ཚང་བཟོ་བར་ཨ་ནི་སྤྱི་ཟླ་10་པའི་གི་ཚེས་1་ལ་ཨ་ནི་མི་མང་ཚོ་ཚོགས་འདུ་ཡིན་ཟེར་དེ་སླེབས་པའི་སྐབས་ལ་ཨ་ནི་མི་མང་ཚོ་ལ་རྒྱབ་ཤོག་བརྒྱབ་ནས་ད་སོ་སོའི་གི་རྒྱབ་ལོགས་ལ་ཅ་ལག་སྐྱེལ་ས་ཅིག་ཡོད་ར་བ། དེ་པའིབ་གཅིག་པུ་བཏང་དགོས་རེད། ཨ་ནི་པར་ད་གཅིག་རས་གཅིག་བཏང་ཡ་རེད། གཞན་པ་ཚང་མ་གྲ་སྒྲིག་རེད། གློག་ཆུ་གསང་སྤྱོད་ཆ་ཚང་ང་ཚོ་གྲ་སྒྲིག་བྱས་ཤག་ད་སྔས་མ་ག་བ་ཡོད་རེད་དེ་འདྲ། སྔས་མ་རྒྱབ་པ་ལ་འཁྱེར་བྱས་ནས་སྟོད་པ་ལ་འཁྱེར་བྱས་ནས་ཨ་ནི་ག་ས་ག་ལ་འགྲོ་བསྡད་དགོས་རེད། དེ་འདྲའི་བྱས་ཙང་ད་ད་ལྟ་སྐལ་བ་བཟང་པོ་རེད། དེ་ཚོ་ཚང་མ་ང་ཚོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། ང་རང་ཚོའི་བོད་རིགས་ད་ཚང་མ་གི་སོ་སོ་འཇོན་ཡིན་གསུང་གི་མང་པོ་ཡོད་ཀྱི་རེད་དེ། ང་འདུག་སེ་བྱས་པ་ན་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། དེ་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་ང་རང་ཚོ་ཨ་ནི་ང་ཚོའི་བོད་པ་ཚང་མ་ལ་རྒྱ་གར་གི་ཨ་ནི་ཡུལ་མི་ཚོ་ལ་མཉམ་དུ་ལ་ཨ་ནི་འཆམ་མཐུན་དང་། ཨ་ནི་རྒྱ་གར་གྱི་བཀའ་དྲིན་ཆེན་པོ་ཡིན་པ། ད་ག་ནང་བཞིན་དམིགས་བསལ་གྱི་ང་རང་ཚོའི་གི་ད་ཅིག་ག་རེ་ཟེར། བོད་རིགས་ཚོའི་གི་ཚོང་པ་ཚོའི་གི་ད་ཡུལ་མི་ཨ་ནི་ཀ་སི་ཊོ་མར་ག་འདྲ་ཞིག་ཡིན་ན་རེད་བ། ཨ་ནི་ང་རང་ཚོའི་གཞི་འཇམ་པོ་དང་ཨ་ནི་ཁོ་རང་ཚོ་མཉམ་དུ་བཀའ་མོལ་གནང་ཡ་དེ་ཚོ་ཡག་པོ་ཞིག་གནང་ཡ་དང་། དངོས་ཟོག་བཙོང་པའི་སྐབས་ལ་ཅ་ལག་ལ་འགྲེལ་བཤད་ཡག་པོ་རྒྱག་ཡ་དང་། ཨ་ནི་ང་ཚོའི་གི་ད་སྒྲིག་གཞི་ཡོད་རེད་འདི་ནང་ལ། ཨ་ནི་ང་ཚོའི་གི་ད་ཅིག་ཅ་ལག་བཙོང་པ་ན། སོ་སོ་རང་རང་གང་འདྲས་བཙོང་ཆོག་གོ་ང་ཚོའི་གི་རེཊ་བཟོས་ཡོད་རེད། ཨ་ནི་རེཊ་འདི་ཚོགས་པའི་སྒང་ནས་རེཊ་བཟོས་བྱས་ནས་ཨ་ནི་ཚད་ལྡན་སྒང་ལ་བཙོང་བ་རེད། ཧ་ལས་པའི་གི་ཁེ་བཟང་ཁ་ཤས་ལ་དཔེ་ཁེ་བཟང་མང་པོ་ཞུ་ས། ཁ་ཤས་ཡང་དཔེ་རྒྱུ་ནི་ཁོ་རང་དེ་འདྲས་མེད་པ་བྱས་མེད་དཔེ་མེད་པ་དེ་འདྲས་བྱས་དེ་འདྲས་བྱེད་ཆོག་གི་མ་རེད། ང་ཚོའི་ཚད་ལྡན་མི་མང་དཀྱུས་མ་ཉོ་ཐུབ་པའི་གི་ང་ཚོའི་ཚད་ལྡན་གྱི་རིན་འབབ་ཅིག་བྱེད་དགོས་རེད། འདི་གཏན་འབེབས་བྱས་ནས་རེད། ཨ་ནི་མང་ད་ལྟ་དེ་ང་ཚོ་ལཱལ་ཀི་ལ་ལ་ཡོད་པའི་ཚང་མ་སྒྲིག་འཛུགས་གཅིག་ནང་། ཨ་ནི་དམིགས་བསལ་ང་ཚོ་ལཱལ་ཀི་ལ་སུད་ཚོང་འདི་གི་ག་རེ་ཟེར་ན། ད་ཁྲོམ་ས་འགོ་མ་བཙུགས་སྔོན་ནས་ལོ་གཅིག་གི་ནང་ལ་ཁྲོམ་སའི་ནང་ལ་ག་དང་བར་ཆད་མེད་པའི་ཞབས་བརྟན་གཅིག་གནང་དགོས་རེད། ཨ་ནི་ད་ད་ལྟ་དེ་ཨ་ནི་དུ་ཚུར་འཛོམས་པ་དང་ཨ་ནི་ང་ཚོ་ཚང་མ་དེ་ཨ་ནི་ང་ཚོ་འདི་ནས་ང་རང་ཚོ་དགའ་ལྡན་ལྔ་མཆོད་སྐབས་ལ་རྒྱལ་བ་བློ་བཟང་གྲགས་པའི་གི་ཞབས་ལ་གསོལ་བ་འདེབས་ཟེར་གྱིན་ད་འདི་དགའ་ལྡན་ལྔ་མཆོད་སྐབས་ལ་ང་ཚོ་ཚང་མ་དམིགས་མེད་བརྩེ་བས་སྐྱོར་བྱས་ནས་ཨ་ནི་ཚང་མ་ཨ་ནི་སྒྲོན་མེ་སྤར་བ་དང་ཨ་ནི་ཞི་དུལ་མཉམ་དུ་ནང་གཅིག་ནང་ལ་ཨ་ནི་ཕ་མ་གཅིག་དང་ཨ་ནི་གཉེན་སྤུན་ཚང་མ་མཉམ་དུ་འཛོམས་པ་ནང་བཞིན་ང་ཚོ་ཚང་མ་ཞི་དུལ་གཅིག་མཉམ་དུ་མཆོད་དགོས་རེད། གཅིག་བྱས་ཨ་ནི་ང་ཚོའི་ཞི་བདེའི་གཟེངས་རྟགས་རེད་བ། Nobel Peace Prize ད་དེ་ཉིན་ང་ཚོ་ཚང་མ་དགའ་སྤྲོ་སྤྲོ་བོ་ངང་ནས་ང་ཚོ་ཚང་མ་དེ་ལ་གཞས་དང་ཞབས་བྲོ་དང་ཞལ་ལག་མཉམ་དུ་བྱས་ནས་སྤྲོ་སྐྱིད་བཏང་དགོས་རེད་བ། འདི་གཅིག་རེད། ཨ་ནི་ང་ཚོ་ད་ལོ་ལོ་གསར་པ་འདི་ལ་དཔེར་ན་ཆ་བཞག་ན་ཨ་ནི་2026་གི་སྤྱི་ལོ་གསར་པའི་གི་ཉིན་ལ་ང་ཚོ་དམིགས་བསལ་ད་རེས་ག་རེ་བྱས་ནས་གོ་སྒྲིག་ཞུས་རེད་ཟེར་ན། ད་ང་ཚོ་ཡོད་ན་མེད་ན་ཁོག་པའི་སྙིང་འདི་ཕྱི་གཉིས་ཀྱི་སྐྱབས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོ་ཨ་ནི་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དགོངས་པ་གཞིར་བཟུང་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལ་བྱམས་བརྩེའི་ལོ། The Year of Compassion ཟེར་མཁན་ཅིག་ཡོད་རེད་བ། དེའི་གི་ཐོག་ཏུ་སྲུང་བརྩི་ཞུས་པའི་ཐོག་ནས་ད་ད་རེས་ང་ཚོ་དགའ་ཞིང་སྤྲོ་བའི་སྒོ་ནས་ལོ་འདིའི་ནང་ལོགས་ལ་ཨ་ནི་རྒྱལ་བ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ་དང་ཨ་ནི་ད་ག་ནང་བཞིན་ང་རང་ཚོའི་བོད་རིགས་ཙམ་མ་ཟད་འཇིག་རྟེན་འཁོར་འདིའི་ནང་ལ་ཡོད་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་བདེ་བ་རྒྱུད་ཀྱི་སྡུག་བསྔལ་ཕྲ་མོ་ཙམ་ཡང་མེད་པའི་ཐོག་བྱས་བྱས་ནས་ང་ཚོ་ལོ་གསར་དུས་འདི་ནང་ལ་ཨ་ནི་བཀྲ་ཤིས་དོན་གྲུབ་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་བྱས་བྱས་ནས་ཨ་ནི་ང་ཚོས་རྟེན་འབྲེལ་ཅིག་ཅིག་ཞུས་པ་རེད། ལའོ། དེ་འདྲའི་འདྲ་བོ་བྱས། ད་འདི་ངའི་སྙིང་བསྡུས་འདྲ་བོ་བྱས། ད་ད་དུང་ཞིབ་ཚགས་པའི་གི་ལོ་རྒྱུས་མང་པོ་བཤད་ན་ཨ་མ་བསྟན་འཛིན་ལགས་ཀྱི་སྙན་པ་འདི་ཚེ་མང་དྲགས་རིང་དྲགས་ཀྱི་འདྲ་ཞུ། དེ་འདྲའི་འདྲ་བོ་བྱས་ཤག་ལགས་སེ། དཔེ་ཡག་པོ་ད། ལཱལ་ཀི་ལ་གི་སྐོར་ལ་ད་ཁྱེད་རང་ཚོ་ཧ་མ་གོ་མཁན་ང་ད་ཁྱོན་ནས་ཧ་གོ་མེད་པ། ད་དེ་རིང་འདུག་བྱས་ནས་ནི་ཧ་གོ་བ་དེ་དངོས་གནས་འོ་རང་ཅིག་སྙན་པོ་རོ་ཅིག་ ཚོར་ཡ་བྱུང་ཡ་སོ་སོ་གི། ཨ་ནི་སྔོན་མ་ང་རང་གི་ཕ་མ་དེ་ཚོ་ཡིན་ནི་བོད་ནས་སླེབས་ཀྱི་ཡོད་རེད་ཡ། སྔོན་མ་ཁོ་རང་ཚོ་གི་མ་ན་ལི་འདུག་ལ། ཨ་ནི་སབ་ལེ་རྡོབ་ལེ་རྒྱུག་སྟངས་དང་དེ་ཚོ་ཚང་མ་ང་ཚོར་བཤད་དུས་ཙམ་པ་ཤེས་ཡོད་དོ་ཡ། ད་དེ་དངོས་གནས་ཁྲ་ལིང་འགྲོ་མཐོང་ཡ་བྱུང་ཡ། སྔོན་མ་སྔོན་མ་གི་ཚོར་སྣང་དེ་གང་ཚ་ཚོར་སོང་ནི་ཁོ་ར། ཨ་ནི་སྔོན་མ་དུས་ཚོད་ལ་ད་བོད་པ་དེ་ཚོ་ཁྲོམ་སྟོན་དུས་དཔེ་དཀའ་ལས་ཡོད་བ། ཞོགས་ཀས་མར་བཀྲམ། ཡང་དགོང་དག་ཡར་བསྡུས། ད་དེང་སང་དཔེ་ལས་སླ་པོ་ཆགས་འདུག་ཨ་ཡ། དཔེ་ལས་སླ་པོ་སྣང་བ་དཔེ་སྐྱིད་པོ་མཐོང་གི་འདུག་ང་རང་འདུག་སེ་བྱས་ནས་ད་རིང་དེ་ལ་སླེབས་པ་དེ་དངོས་གནས་ག་ལོ་ར་ནི་རྒན་ལགས་ཀྱི་དངོས་གནས་ཁོ་ར་དཔེ་ཡིན་མདོག་ཁ་པོ་འགྲེལ་བཤད་རྒྱག་ཟེར་ཨ་ནི་ཚང་མ་ག་ལོ་ད་དཔེ་སྐྱིད་པོ་བྱུང་ཡོད་ད། ཁྱེད་ཚང་མ་ཨ་ངས་ད་ལྟ་ཁོ་ཚོ་དེ་སི་སི་ཀེམ་ར་གར་སྐྱོར་དེ་ཚོ་སྟོན་འོ་ཊི་ཝི་དེ་ཚོ་ལོ། ཨ་ཀྱི་ཚོ་ཆེ་ནང་ལ་ཡང་ལགས་སེ། དུས་ཚོད་སྤྲད་པ་དེ་ང་ལ། ཐུགས་རྗེ་གནང་། ཨ་ནི་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཨ་ནི་ང་ཚོ་ལཱལ་ཀི་ལ་སུད་ཚོང་གི་ངོས་ནས་འཚམས་འདྲི་དང་། ཨ་ནི་སྤྱི་ལོ་གསར་པའི་འདི་ནང་འཚམས་འདྲི་དང་། ང་རང་ཚོའི་བོད་ལུགས་ཀྱི་ལོ་གསར་དེ་སྤྱི་ཟླ་2་པའི་གི་ཚེས་18་ལ་ཡིན་ཙང་། རྣམ་པ་ལྷན་རྒྱས་ལ་ཨ་ནི་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་ལྡི་ལི་ལ་དེ་བ་ལ་ནི་ལུང་པ་ག་བ་ག་ས་ནས་བོད་པ་མང་པོ་སླེབས་ཀྱི་འདུག་ཨ་ཡ། ཨེམ་ཊི་ལ་ཨེམ་ཊི་དེ་བ་ལ་ཐོབ་མ་བདེ་བ་བྱས། དེ་བ་ལ་ཏིས་ཅིག་སྐོར་ར་རྒྱབ་ཕྱིན་ན་དངོས་གནས་ཁོ་ར་ཏིས་ཡག་པོ་ཡོད་རེད་བསམ་གྱི་འདུག་སོ་སོ་གི་ག་བ་འཁྱམ་ག་འགྲོ་གི་ཡོད་ན་དེ་འོ་དེ་འགྲམ་གྱི་གཡས་གཡོན་དེ་བ་ལ་ནི་བོད་པ་ཚོང་ཁང་ག་བ་འདུག་ཅིག་སྐོར་ར་རྒྱག་ག་འགྲོ་ཕྱིན་ན། སོ་སོ་ཕྲུ་གུ་ཁྲིད་ཕྱིན་ནས་འགྲོ་ན་ཨ་ནི་ཕྲུ་གུ་དེ་ཚོ་ལ་ཡི་ཅིག་ག་ལོར་དང་མཐོང་རྒྱ་མང་པོ་ཞིག་མཐོང་འགྲོ་གི་འདུག་ཨ་ཡ། དེ་འདྲ་མི་ཕྲུ་གུ་ཁ་ཤས་ལོ་ཆུང་ཆུང་དེ་ཚོ་དཀའ་ལས་རྒྱབ། ང་ཚོ་དེང་སང་ཕྲུ་གུ་དེ་ཚོ་ལ་གོ་སྐབས་ཡག་པོ་རག་གོ། སློབ་གྲྭ་ཡག་པོ། སློབ་སྦྱོང་བྱེད་ས་ཡག་པོ། ད་དེ་འདྲའི་སྦྱང་ཡ་རག་དུས་ཙམ་པ་དོ་ད་མི་ལ་ཕྲུ་གུ་ལོ་ཆུང་ཆུང་དེ་འདྲ་འདུག་ཨ་ཡ་སྙིང་རྗེ། ཨ་ནི་འོ་འདི་ཚང་མ་ལ་ད་ག་ལོར་ད་ཨམ་བསྟན་བཟང་གི་ངོས་ནས་ད་ག་བ་ག་ས་ལ་འདུག་སེ་བྱས་ནས་ཕེབས་ན་ཡག་པོ་འདུག་ལབ་ཡ་ར། མཐོང་རྒྱ་ཐོས་རྒྱ་ལབ་ཡ་དེ་གལ་ཆེན་པོ་དཔེ་རེད། དེ་རིང་ང་དེ་འདུག་སེ་བྱས་ནས་སླེབས་ནས་དཔེ་དགའ་བོ་བྱུང་སོང་ལ། ཨམ་བསྟན་བཟང་ལགས་ད་ལྟ་གསུངས་པ་ནང་བཞིན་རེད། ད་ང་རང་ཚོ་དེ་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ད་ང་རང་ཚོ་དེ་ད་ལྟའི་དུས་ཚོད་འདི་ནང་ལ་ཕ་མ་ཡག་པོ་ཞིག་ཁ་ཤས་ཅིག་ད་ཕྱི་རྒྱལ་ཡོད་རེད། ད་ག་ནང་བཞིན་རྒྱ་གར་ཡོད་རེད། དཔལ་འབྱོར་ཡག་པོ་ཞུ་ཡོད་རེད་བ། རེད། ཨ་ནི་ད་ལྟ་ལོ་ཆུང་ང་མང་པོ་ཅིག་ལ་དེང་དུས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ཤེས་ཡོན་གོ་སྐབས་ཞུ་ར། ད་ང་ཚོ་ཤེས་ཡོན་གོ་སྐབས་རག་པ་འདི་གི་ཐོག་ནས་ཤེས་ཡོན་གྱི་དེབ་དང་ཨ་ནི་སྨྱུ་གུ་གཅིག་པོ་ག་ནི་ཤེས་ཡོན་མ་རེད། ད་ཉམས་མྱོང་བསགས་དགོས་རེད་རོ། ཨ་ནི་ས་ཆ་རྨང་གཞི་ནས་བྱས་ནས་བསགས་དགོས་རེད། ད་འདི་བསགས་པའི་སྐབས་ལ་ད་དགུན་ཁའི་དུས་ཚོད་ཟླ་བ་2་སྐབས་ལ་ཨ་ནི་སྤུ་གུ་དེབ་འདི་ཚ་ཆང་ཀློག་བསྡད་པ་ན། དེ་ལས་སྤུ་གུ་སྐབས་རེ་སྐབས་རེ་ཨ་ནི་རྣ་བ་ཡང་ཆེད་དུ་ཨ་ནི་དེ་འདྲའི་ང་ཚོ་བོད་པའི་ཁྲོམ་ས་ཡོད་ས་དེ་ཚོ་ནང་ལོགས་ལ་ཕ་མ་ཚོ་ག་ཚོད་དཀའ་ལས་ག་ཚོད་རྒྱག་གི་འདུག་སྔས་མ་ང་རང་ཚོ་ཕ་མས་ཀྱི་ལ་ཁྱེད་རང་ཚོ་ཉི་མ་གཅིག་སོ་སོའི་གི་ཚྭ་ཉོས་པ་དང་ཨ་ནི་སྐབས་ལ་ཨ་ནི་ཁྱེད་རང་ཚོ་ཕ་མའི་བཀའ་དྲིན་དྲན་གྱི་རེད་ལབ་དུས། ད་ང་ཚོ་ཡིན་ན་སྐབས་དེ་དུས་ད་དེ་འདྲའི་ཧ་གོ་གི་མ་རེད་དེ། ཡིན་ནའི་ད་ད་ལྟ་སོ་སོ་དངོས་སུ་བསྡད་ལ་དཀའ་ལས་བརྒྱབ་པ་འདི་དུས་ལ་ཨ་ནི་ད་ཚོར་བ་འདི་སླེབས་ཀྱི་འདུག་བ། བྱས་ཙང་ཨ་ནི་ཕ་མ་ཚོས་ཀྱི་ད་ང་ཚོ་དེང་སང་ཉམས་མྱོང་བསགས་ཡ་ཆེད་དུ་ཨ་ནི་སྐབས་རེ་སྐབས་རེ་བོད་པའི་ཁྲོམ་ས་དེ་འདྲས་ལ་ཕྱིན། ཨ་ནི་ད་ག་ནང་བཞིན་དེ་གི་གནས་སྟངས་དེ་ཚོ་བྱས། ཨ་ནི་ང་ཚོས་ལོ་རྒྱུས་ད་ལྟ་དེ་ཨམ་བསྟན་བཟང་ལགས་ཀྱིས་བཀའ་འདྲི་ཞུས་པ་ནང་བཞིན་རེད། དེ་འདྲས་ཅིག་ཤེས་བྱ་མཐོང་རྒྱ་ཆུང་བ་ཡིན་ན་ཨ་ནི་འདི་ཚོ་ཡང་ཤེས་བྱ་ཆགས་དགོས་རེད། དཀའ་ལས་ག་ཚོད་རྒྱག་གི་འདུག་རོ། དངུལ་བསགས་ཡ་ལ་ག་ཚོད་དཀའ་ངལ་རེད་ཤག་ད་དེ་བྱས་ཙང་ད་ད་རེས་སྤྱི་བཏང་ངས་འདུག་བྱས་རྣམ་པ་ཚོའི་མདུན་ལ་ཁ་བདེ་པོ་འདྲ་བཤད་དེ། དངོས་སུ་ད་དེ་སུ་ཊར་བཙོང་མཁན་གྱི་ཕ་མ་ཚོ་ལོ་རྒན་པ་དེ་ཚོ་ཆ་ཚང་ཉམས་མྱོང་ཡོད་རེད། དངོས་གནས་ཧ་ལས་པ་ད་ལྟ་ལོ་80 90་དེ་ད་ལྟ་འདུག་སེ་ཡོད་པ་དེ་ཚོ་གི་ཆ་ཚང་དཀའ་ངལ་ག་ཚོད་མྱངས་ཡོད་རེད། དཀའ་ལས་ཞུ་མྱངས། ད་ད་ལྟ་ཡིན་ན་ཡང་ད་ལྟ་འདས་པའི་གི་ཕ་མ་ཚོ་གི་ཡང་དཀའ་ལས་དེ་ཡང་དཀའ་ལས་རེད། ད་ལྟ་ཡང་ང་ཚོ་མི་རབས་གསར་པ་དེ་ཚོ་གི་ཡོང་བའི་སྐབས་ལ་ཡང་དེའི་སྐབས་ཀྱི་སྐབས་ལ་ཕ་མ་དེ་ཚོ་གི་དཀའ་ལས་བརྒྱབ་པ་དང་སྤོ་སྤོ་རྨོ་རྨོ་གི་དཀའ་ལས་བརྒྱབ་པ་དང་བཅས་ཀྱི་ནི་ཡང་ཁོ་ལོ་རྒྱུས་ཚན་པའི་ཐོག་ནས་འདུག་སེ་བང་རིམ་འདྲ་བོ་ཞིག་ང་ཚོ་བསྒྲིགས་ནས་ཡོང་གི་ཡོད་རེད་བ། ཨོ་དེ་འདྲ་ཞིག་རེད་ཤག་ལགས། ཐུགས་རྗེ་གནང་། ཡ་ཡ་ཡ། ཐུགས་རྗེ་གནང་ཨ་ནི། ལགས་སེ། ལཱལ་ཀི་ལ་གི་ཕྱག་རོགས་བདེ་ལེགས་ཉི་མ་ལགས་དེ་པྲ་དྷཱན་རེད། ཨ་ནི་བསྟན་འཛིན་ཌེ་ནིས་ལགས་དེ་པྲ་དྷཱན་རེད། བཀྲ་ཤིས་བདེ་ལེགས། རྡོ་རྗེ་བཀྲ་ཤིས་ལགས་རེད། རྡོ་རྗེ་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས། ཨ་ཅག་ཚེ་རིང་མཚོ་མོ་ལགས་ཡོད་རེད། ཨ་ཅག་པད་མ་ལགས་ཡོད་རེད། ཨ་ནི་ཨ་ཅག་སྒྲོལ་མ་ལགས་ཡོད་རེད། ད་ང་ཚོ་འཐུས་མི་བརྒྱད་ཡོད་རེད། ང་ཚོ་བརྒྱད་དེ་མི་མང་གི་མང་མོས་ཀྱི་འོས་ཤོག་བླུགས་བྱས་ནས། ཨ་ནི་ང་ཚོ་ད་རྒྱལ་བ་རིན་པོ་ཆེ་གནང་བཞིན་པའི་གསོལ་རས་དམངས་གཙོ་ཞིག་ཡོད་ར། དམངས་གཙོ་ལམ་ནང་བྱས་ནས་འདུག་ཟེར། ད་ང་ཚོ་དཔེར་ན་ཆ་བཞག་ན་ད་འདི་ནང་ནས་ཕལ་ཆེར་འཐུས་མི་གི་ལས་འགན་ད་དེ་ཕྱག་སྦྲེལ་ཞུས་རེད། ད་རྙིང་ཤོས་ང་འདྲ་བོ་རེད། ད་ལོ་26 27་འགྲོ་བ་རེད། ད་འདི་ནས་དགེ་ལེགས་ཉི་མ་ལགས་དེ་ཆ་བཞག་ན་ལོ་ག་ཚོད་ཕེབས་ཡོད་རེད། 8 9་ཞིག་འགྲོ་གི་རེད་ལགས། ཨ་ནི་རྡོ་རྗེ་ལགས་ལོ་9་ཞིག་འགྲོ་གི་རེད། ད་ལོ་ཌེ་ནིས་ལགས་ད་ལོ་2་ཞིག་འགྲོ། ད་ཁོ་རང་དེ་ལོ་གཞོན་པ་ནང་ནས་གསར་པ་རེད། ད་ཉམས་མྱོང་ང་ཚོ་མཉམ་དུ་རེད། བསགས་ཀྱི་བསགས་ཀྱི་ག་ལེ་ག་ལེ་ཁོ་རང་ཉམས་མྱོང་དེ་དུ་མ་ འདུག་སེ་རིམ་པས་ཡོང་གི་རེད་བ། རེད་རེད། བང་རིམ་དེ་ཞིག་ཡོང་གི་རེད་བ། དེ་འདྲས་རེད་ཤག་ཨ་ནི་དེ་ད་ང་ཚོ་ཁྲོམ་ས་གི་ད་གིན་ངའི་ཨ་མ་བསྟན་བཟང་ལགས་དེ་གཅིག་ཤོད། ད་ཁྲོམ་སའི་པར་ད། དེ་ཚོ་བསྡད་འདུག་བ། ད་ང་ཚོ་སི་ཌི་བརྒྱབ་པ་དང་ཨ་ནི་རྟགས་ སྒོ་རྒྱག་ཤག་ར་ཁོང་ཚོ། ཨ་ནི་ཕྱེ་བ་དང་ཨ་ནི་ད་ག་རང་མ་གཏོགས་ལག་པ་འཆང་གི་ཡོད་མ་རེད། འཆང་ཆོག་གི་མ་རེད། ཚང་མ་དེར་བསྡད་འོང་། དེ་འདྲ་རེད། ད་གློག་ཨ་ནི་ཆ་ཚང་ཅིག་ཉིན་གུང་ཆུ་ཚོད་3་པ་4་པ་ནས་གློག་བཏང་ལབ་པ་དང་སྔས་མ་ངས་ད་ལྟ་ཞུས་པ་ནང་བཞིན་རེད། གློག་བཏང་ས་ཡོད་མ་རེད། ཨ་ནི་ས་རུབ་པ་དང་ད་ལྟོ་བས་ཁྱེད་ཅན་ལོག་འགྲོ་ཁོར། ད་ད་ལྟ་ཆ་རྐྱེན་དཔེ་ཡག་པོ་རེད། ཨ་ནི་ང་ཚོའི་གསང་སྤྱོད་ཡོད། སྔས་མ་དེ་འདྲའི་ལོ་རྒན་པ་དེ་ཚོ་ད་གྲོད་ཁོག་ན་ན་གསང་སྤྱོད་ཁོ་རང་རག་གི་མ་རེད། དང་པོ་རོ། ད་དང་པོ་གསང་སྤྱོད་བཏང་ག་འགྲོ་རེད་ཀི་ལྟོ་བས་བཀྲུ་དགོས། རེད་ར། འོ་དེ་འདྲའི་དཀའ་ངལ་དེ་འདྲ་མང་པོ་བྱུང་ཡོད་རེད། ད་ད་ལྟ་དཔེ་སྐྱིད་པོ་རེད། ད་དཔེ་སྐྱིད་པོ་རེད་དངོས་གནས། འོ་དེ་འདྲ།